བརྗོད་གཞི་འདི་ཐོག་ལ་ཡ། ཐུབ་བསྟན་ཐོགས་མེད་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཤིག་ཞུ་ཡ་ཡིན། ད་རྡོག་རྡོག་དེ་འདི་རེད་ཡ། ཐུབ་བསྟན་ཐོགས་མེད་ཁོ་རང་ལ་ཡ་ད་ང་ག་བ་ཡོད་མེད་ཅིག་དྲ་རྒྱ་དང་གང་ཅིའི་ཐོག་ནས་ནི་འབྲེལ་བ་གང་ཡོང་གི་མི་འདུག་སྤྱིར་བཏང་ག་དུས་གང་ངོ་ཤེས་ཀྱི་མེད། སྒེར་གྱི་ཐོག་ནས་རེད་བ། དེ་འདྲ་ཞིག་རེད། ད་ཡིན་ནའི་ཁྱད་པར་གང་མི་འདུག་སྤྱི་ཚོགས་དྲ་རྒྱ་སྒང་ལ་ཐད་ཀར་དེང་སང་འབྲེལ་བ་བྱེད་བཞག་ན་ཁོ་སྡུམ་བསྡད་དེ་སྟབས་བདེ་དེ་ཕྱི་གསལ་ནང་གསལ་འདྲ་ཞིག་འདུག་བ། གང་ལྟར་རྡོག་རྡོག་དེ་འདི་རེད་ད། ལབ་པའི་ཁོ་ལ་ཡ་ཐུབ་བསྟན་ཐོགས་མེད་ལ་ཡ་ད་འོས་ཤོག་2026་གི་སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་འོས་འདེམས་བྱས་སླེབས་པ་ལ། ད་ཟླ་བ་ག་ཚོད་རེད། གསུམ་བཞི་ལྔ་དེ་འདྲ་འདྲ་བོ་ཅིག་མ་གཏོགས་མི་འདུག་དེ་བྱེད་དུས་ག་ནས་ད་ཅིག་ཤུགས་ཅིག་རྒྱག་ཡ་འགོ་བཙུགས་གི་མིན་པས་ཟེར་འདི་སྐད་ཆ་དྲིས་ཡ་ཡིན་ད། གང་ཟེར་ན་སྔོན་མ་ཉིས་སྟོང་དམིགས་བསལ་གྱི་16་ལ་ཤུགས་རྒྱབ་པ་རེད། 2010་11་ལ་ད་ཁོ་རང་རྒྱབ་སྐྱོར་བྱེད་ས་དེ་མི་གཞན་པ་ཅིག་ཡིན། 2016་ལ་ཡ་སྤེན་པ་ཚེ་རིང་ཤུགས་ཞེ་དྲག་བརྒྱབ་པ་རེད། ཉིས་སྟོང་འདི་ལ་ཡ་21་ལ་ཤུགས་ཞེ་དྲག་བརྒྱབ་པ་རེད། ཁྱད་པར་ཞེ་དྲག་བཟོས་ཡོད་རེད་ཁོ་རང་གིས། དེ་བྱེད་དུས་ག་ནས་ད་2026་སླེབས་རེད། ད་འདི་དུས་ཅིག་ཤུགས་རྒྱག་གི་མིན་པས་ལབ་ནས་འོ་འདི་ངས་དྲི་བ་ཡིན་པ། ཤུགས་ཅིག་རྒྱག་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན་ང་ཚོ་ཅིག་སྦག་སྦག་བཤད་བསྡད་མཁན་ཅིག་ཡོད་རེད། ད་གང་ལྟར་ལྔ་བཅུ་ག་ཚོད་ཡོད་ན་ཚང་མས་ཀྱིས་ཅིག་ཤུགས་རྒྱག་བསྡད་པ་ཡིན་ན། ཨ་ནི་སོ་སོ་ལ་ཡ་ཚང་མ་ལ་སྦག་སྦག་བཤད་མཁན་ཚང་མ་ལ་འདི་འོག་ལ་ཕོ་ལོ་ཝིང་རེ་རེ་ཡོད་པ་རེད་བ། ཆེ་ཆུང་ལ་མ་ལྟོས་པའི་འོག་ལ་ཡ་ཅིག་རྒྱབ་སྐྱོར་བྱེད་བསྡད་མཁན་ཁག་ཅིག་ཡོད་པ་རེད་བ། དེ་བྱེད་དུས་ག་ནི་དེ་ནས་རྒྱབ་སྐྱོར་རག་ཕ་ནས་རྒྱབ་སྐྱོར་རག་གཡས་ནས་ཡར་གཡོན་རག་ག་ནས་རག་པ་ཡིན་ན་ཁོ་ཡག་གི་རེད་བ། དེ་རེད། འདི་བྱེད་དུས་འདི་ངས་ཀྱི་ད་ག་རེ་ཟེར་དགོས་རེད། རེ་སྐུལ་ཟེར་དགོས་རེད། ག་རེ་ཟེར་དགོས་རེད། འོ་འདི་འདྲ་འདྲ་བོ་ཅིག་ཡིན། གང་ཡིན་ཟེར་ན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་རེད། འདི་བྱེད་དུས་ག་ནི་ཁ་ཅིག་གྲགས་པ་ཡིན་ན་དཔེ་ཡག་པོ་འདུག་གཅིག་འདི་བྱས། ཨ་ནི་གཉིས་ནི་འདི་རེད། ང་ཚོ་གཅིག་ག་རེ་རེད། ད་ད་ལན་ང་ཚོ་ཐོབ་ཤག་ཤག་འདྲ་བོ་ཞིག་རེད་ཤག་བསམ་ནས་ང་ཚོ་འདི་བསྡད་རྒྱུ་མི་འདུག་མི་མང་སུ་མི་མང་ཡིན་ན་སུ་ཡིན་པ་ཡིན་ན་ང་ཚོ་མི་འདུག་བས། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཞིག་བཤད་ཀྱི་ཡོད་ད། འདི་འདུག་སེ་བསྡད་པ་ཡིན་ན། ཨ་ནི་ང་ཚོ་ལྷོད་ཡངས་ཤོར་བྱས་ཡང་ཁོ་ཚོ་ཐོབ་ཡས་ཀྱི་ཉེན་ཁ་ཡོད་རེད་ད། ངན་པ་སླར་གསོ། ཨུ་རྒྱན་རྡོ་རྗེ་གི་རྗེས་འཇུག་ཚོ་ཐོབ་ཡས་ཀྱི་རེ་བ་ཞེ་དྲག་ཡོད་རེད་ད། དེ་བྱེད་དུས་འདི་འདྲས་ཀྱི་ཁོ་ཚོ་ལ་རེ་བ་སྤྲད་ནས་ངས་ཆབ་སྲིད་མཐོང་མི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་ཐོབ་ཤག་ཤག་ཡིན་ལབ་ནི་ལྷོད་ཡངས་ཤོར། ད་ནས་གཅིག་གིས་འོས་ཤོག་བླུག་ག་མ་འགྲོ། གཉིས་ཀྱིས་ཁ་མ་གྲག་གསུམ་གྱིས་ཁས་མ་བྱས་བྱེད་དུས་ག་ནས་མཐའ་མ་དེ་ཁོ་ཚོ་ཏན་ཏན་ཐོབ་ཐག་ཆོད་ཐོབ་དགོས་རེད་ད། གང་ལྟར་རི་བོང་དང་ག་རེ་རུས་སྦལ་བར་ལ་རྒྱུག་ཤར་འགྲན་བསྡུར་ཞིག་འདུག་བ། དེ་ནང་བཞིན་རི་བོང་ཁོ་རང་ཐོབ་ཤག་ཤག་བྱས། ཨ་ནི་ཤིང་སྡོང་གཅིག་བ་ལམ་ཁ་ཕྱེད་ཀ་ཙམ་གཉིད་ཁུག་བསྡད་ཀྱི་འདུག་བ། རུས་སྦལ་ཕར་སླེབས་ས་ཨ་ནི་མཐའ་མ་དེ་ཤོར་གི་འདུག་བ་རི་བོང་། འོ་འདི་འདྲ་འདྲ་བོ་རེད། དེ་བྱེད་དུས་འདི་ཡོང་ཡས་ཀྱི་ཉེན་ཁ་མེད་པ་མ་རེད་ད། དེ་བྱེད་དུས་ང་ཚོ་མི་མང་ཚང་མ་དབུས་གཙང་མི་མང་དམིགས་བསལ་གྱི་རེད་བ། ཚང་མ་ཅིག་དྲང་བདེན་རྒྱབ་ལ་ལངས་མཁན་གྱི་མི་མང་ཚང་མ་ད་འདི་སེམས་ལ་ངེས་པར་དུ་བཞག་དགོས་འདུག་ཨ་ནི་ཅིག་འོས་ཤོག་བླུག་ཡས་དེ་ནང་མི་ཆ་ཚང་ཁོ་ར་ཕར་ཁྲིད་བྱས་འོས་ཤོག་བླུག་ཨ་ནི་ད་ག་ནང་བཞིན་འོས་ཤོག་མ་བླུག་སྔོན་ལ་ཡ་དཔྱ་ཁྲལ་ལག་དེབ་ཅིག་སྤྲད་ཡས་ཡོད་རེད། དེ་ཚོ་ཆ་ཚང་ཕར་སྤྲད་རེད་བ། ཨ་ནི་འོས་ཤོག་སྔོན་འགྲོ་སྒང་ལ་ཆ་ཚང་ནང་མི་ཆ་ཚང་ད་གང་ལྟར་ཕེབས་ཤོག་ཨ་ནི་ད་ག་ནང་བཞིན་ཅིག་དངོས་གཞི་སྒང་ལ་ད་ཡིན་ད་ཡིན་རེད་བ། ཆ་ཚང་ཕེབས་ཤོག་འདི་འདྲ་མ་བྱས་ན་ཨ་ནི་ང་ཚོ་ཡང་ཅིག་ཀོ་ད་ལོས་སྲིད་ཀྱི་རེད་ད། སྐབས་མཚམས་དེ་ལ་རེད་བ། དེ་བྱེད་དུས་ཡག་པོ་མི་འདུག་བ། དེ་གཅིག་ཡིན། ཨ་ནི་རྒྱུ་མཚན་གསུམ་པ་དེ་འདི་རེད། ད་སྤྱིར་བཏང་ནི་ཅིག་ག་ལབ་དགོས་རེད་ད། ད་ལྟ་ང་ཚོ་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་བསྡད་དེ་འདི་མ་རེད་བ། སྤེན་པ་ཚེ་རིང་དང་སྤུན་ཀྱག་རེད་ཟེར་ནས་རྒྱབ་སྐྱོར་བྱེད་ཀྱི་མ་རེད། སྤུན་ཀྱག་མ་རེད་བ། ད་ག་ནང་བཞིན་སྤེན་པ་ཚེ་རིང་ཨ་ནི་ཅིག་ང་ཚོ་གྲོགས་པོ་ཡིན་འདི་བཞིན་རྒྱབ་སྐྱོར་བྱེད་དགོས་ཟེར་འདི་འདྲས་མ་རེད་བ། གང་ཟེར་གྲོགས་པོ་མ་རེད་བ། ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། ཡང་ན་ཅིག་སྤེན་པ་ཚེ་རིང་མི་བཟང་པོ་ཞེ་པོ་འདུག་ཨ་ནི་འདི་གི་བྱས་ནས་རྒྱབ་སྐྱོར་བྱས་འདི་འདྲས་བཤད་ཀྱི་ཡོད་མ་རེད། ཡང་ན་ནི་ཅིག་ང་ཚོ་ཕ་ཡུལ་གཅིག་པ་ཡིན་པ་ལ་ནི་ཡང་འདི་འདྲས་ཀྱི་རྒྱབ་སྐྱོར་བྱས་ཀྱི་རེད། འདི་བཤད་ཀྱི་ཡོད་མ་རེད། ཁོ་ཕ་ཡུལ་གཅིག་པ་མ་རེད། དེ་བྱེད་དུས་ག་ནི་གཞིས་ཆགས་གཅིག་པ་མ་རེད། སློབ་གྲྭ་གཅིག་པ་མ་རེད། ག་གེ་མ་རེད། དེ་བྱེད་དུས་ག་ནི་ང་ཚོས་རྒྱབ་སྐྱོར་བྱས་འདི་ད་སྤེན་པ་ཚེ་རིང་འདི་ང་ཚོའི་ད་ལྟའི་གནས་སྟངས་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ལ་ཕན་ན་འདྲ། བོད་པའི་གི་ཕྱི་ནང་གཉིས་ཀ་ལ་ཕན་པ་ཟེར་ན་འདྲ། ད་ག་ནང་བཞིན་ཅིག་བཙན་བྱོལ་ནང་ལ་ཡ་འཆར་བསྡད་པའི་གི་འདི་གའི་གི་ད་ཅིག་བདེ་སྡུག་སེལ་ཆེད་དུ་ཟེར་ན་འདྲ། ཡང་ན་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་པའི་ཟེར་ན་འདྲ། ག་རེ་བཤད་པ་ཡིན་ན་ད་མི་འདི་ལྷག་མི་འདུག་ཟེར་ལབ་ནས་ང་ཚོས་ཐག་ཆོད་ནས་གདམ་དགོས་རེད་བ། དེ་བྱེད་དུས་ག་ནས་རྡོག་རྡོག་དེ་ལ་ཡ་གཅིག་ང་ཚོ་ཡར་མར་ཕར་ཚུར་བཤད་རེས་འདྲ་ཏོག་ཙམ་བཟུང་དགོས་རེད་དེ། པར་སོ་ནལ་ལེན་རྒྱུ་མི་འདུག་ངས་ལབ་ཡ་འདི་ཡིན་ད། འོང་འདི་ད་ལྟ་ཐུབ་བསྟན་ཐོགས་མེད་ལ་ཡ། ད་ཐུབ་བསྟན་ཐོགས་མེད་པར་སོ་ནལ་ལེན་ཤག་ཟེར་ངས་བཤད་ཀྱི་མེད་ད། ངས་ཧ་གོ་མེད་རེད་བ། འོང་འདི་པར་སོ་ནལ་ལེན་རྒྱུ་མི་འདུག་ད། ང་ཚོ་འདི་སེམས་ལ་བཞག་དགོས་འདུག་ད། ད་ཐུབ་བསྟན་ཐོགས་མེད་གཅིག་པོ་མ་རེད། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ད་ལྟ་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་གྱི་ཡོད་ན་རེད། ད་ག་ནང་བཞིན་ག་རེ་ཡིན་པ་ཡིན་ན་རེད་བ། ང་ཚོ་པར་སོ་ནལ་ལེན་རྒྱུ་མི་འདུག་ད། སྤྱི་འཐུས་ཀྱི་འོས་འདེམས་བྱེད་དུས་ཡིན་ན་རེད། ད་ག་ནང་བཞིན་ཅིག་སྲིད་སྐྱོང་འོས་འདེམས་བྱས་ཡིན་ན་རེད། ཅིག་ད་འདི་མི་འདི་དྲག་ཤོས་རེད་ཤག་ག་ནས་བལྟས་ན་སྤྱི་ཚོགས་ལ་ཕན་པ། སྒེར་གྱི་ངོ་ཤེས་ཀྱི་མེད། དགའ་གི་མེད། འཆམ་གྱི་མེད། ག་རེ་ཡིན་པ་ཡིན་ན་རེད་བ། ཡིན་ནའི་སྤྱི་ཚོགས་ལ་ཕན་པ། བོད་ཕྱི་ནང་ལ་ཕན་པ། ད་མི་འདི་འདི་ལྷག་མི་འདུག་འདི་ཕྱི་ནང་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ལབ་ནས། འོ་འདུག་ཐག་གཅོད་པ་ཡིན་ན་ནི་ང་ཚོ་འདི་སྐྱོན་མི་འདུག་བ། དཀའ་ངལ་ཟེར་ཡོང་ཡ་ཡོད་མ་རེད། གཞན་འདི་མ་གཏོགས་ང་ལ་ཡ་ཅིག་ཕྱོགས་གཅིག་ནས་ང་ཚོས་ཀྱི་ད་ཅིག་དྲང་བདེན་རྒྱབ་སྐྱོར་ཡིན་ཟེར་དེ་འདྲ་འདྲ་མི་འདྲ་18་བཤད་ཀྱི་རེད་དེ། ངས་ཁྱེད་ཡ་མེད་བཏང་བཞག་གི་ཡོད། སེམས་ལ་བཞག་གི་ཁོ་ར་མེད། ཨན་ཁ་ཤས་ནི་ད་འདས་པའི་ལོ་རྒྱུས་ནང་ལ་ཡ་ཕར་རྒྱབ་སྐྱོར་བྱེད་ན་ཡ་ཚུར་ལ་ཡ་མགོ་ལ་རྡོ་གཞུ་རྒྱུ་དེ་འདྲ་ཡོད། ཡིན་ནའི་ངས་པར་སོ་ནལ་ལེན་གྱི་མེད་རེད་བ། ཅིག་སྤྱི་པ་ལ་ཡ་ད་མི་ཕན་ཤོས་དེ་ད་ལྟའི་གནས་སྟངས་ལ་འདི་ལྷག་མི་འདུག་ད་སྤྱི་འཐུས་ཁ་ནི་ཁོ་སྤྱི་ལ་ཕན་ན་འགྲིག་སོང་། ང་སྒེར་དུ་གོ་ལི་མ་རོགས་ཟེར་གི་ཡོད་བ། དེ་སྤྱི་འཐུས་ཁ་ནི་ངའི་སེམས་ལ་བཞག་གི་མེད། དཔེར་ན་ཆ་བཞག་གི་ན་འདི་རེད། སྔོན་མ་འདི་བ་ལ་ད་གཞིས་ཆགས་འདི་བ་ལ་ཡ་2000་ག་ཚོད་སྐད་ཆ་རེད། ད་དྲུག་བདུན་བརྒྱད་སྐད་ཆ་རེད་བས། འདི་འདྲའི་སྐབས་ལ་ཡ་གཞིས་ཆགས་འདི་བ་མཚམས་མཚམས་ལམ་ཁ་སྡུག་ཅག་ཡོད་དུས་ག་ནས་ངས་ལམ་ཁ་འདི་འདྲའི་ད་ང་རང་མི་གཅིག་གིས་འཇོན་ཚོད་ཕར་ཚོད་ཞུ་བ་འདི་བྱེད་ཀྱི་ཡོད་བ། ལམ་ཁ་འདི་འདྲ་ནང་ལ་ཡ་ཆུ་འཁྱིལ་བཅུག་བྱས། ཨ་ནི་དེ་ལ་འདམ་ཤུགས་ཆེན་པོ་ཡོད་དུས་ག་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས། ད་ཞེ་དྲག་ཤ་གལ་ཆེ་མི་འདུག་ད་འདི། རྡོ་དེ་འདྲའི་ཊེག་ཊར་གི་ཨོ་རེ་ཡོད་རེད། ཨ་ནི་ཅིག་འདམ་དང་དེ་འདྲའི་ལམ་ཁ་དཀྱིལ་ལ་དོང་དེ་འདྲ་ཡོད་རེད་བ། ཨ་ནི་དེ་ཚོ་ནང་རྡོ་རྒྱང་གི་རྒྱང་གི་རྒྱང་གི་འགྲོ་གི་ཡོད་བ། ད་དེ་འདྲའི་གི་ཅིག་ཊེག་ཊར་100་200་དེ་འདྲའི་ང་རང་གི་སོ་སོ་གི་ཊེག་ཊར་ལ། ཨ་ནི་རྡོ་སྒྲུག་བཅུག་ཨ་ནི་རྡོ་བླུགས། ང་རང་རྡོ་ཕར་ལེབ་ལེབ་བཟོ་ག་བཏང་། རྒྱ་གར་བཟོ་ག་ཕྱིན། རྡོ་ཕར་ས་ལ་ཡ་ད་ལེབ་ལེབ་བཏིང་དགོས་རེད་བ། དེ་བཏིང་ག་ཕྱིན། ཨ་ནི་ད་ག་ནང་བཞིན་རྒྱ་གར་མི་ལ་གཅིག་འདྲ་བོ་ཞིག་ཁྲིད། ཨ་ནི་འདྲ་བོ་ཞིག་འགྲོ་བཞག་གི་ཡོད་བ། མི་ལ་ཡ་བྱེད་རྒྱུ་ད་ཕ་གི་ད་ཁེ་ཁེ་ལབ་གི་མེད་རེད་བ། བྱེད་དགོས་རེད། ཁེ་ཁེ་ལབ་གི་མེད། ང་རང་འདུག་སེ་བྱས་བཞག་གི་ཡོད་བ། དེ་སྐབས་ལ་ད་སེམས་པ་མ་བཟོད་ནས། ཊེག་ཊར་100་200། རྡོ་བླུགས་པའི་དེ་རྡོ་གུ་ལུ་མུ་ལུ་ལབ་ཡ་དེ་རེད་དེ་སྐབས་ལ། དེ་འདྲའི་བླུགས་བྱེད་དུས་ག་ཨ་ནི་ཁ་ཤས་ཀྱིས་ལབ་གི་འདུག་ཁྱོད་དེ་འདྲའི་མི་གཅིག་གིས་ག་རེ་ལམ་ཁ་བཟོས་རྡོ་བླུགས་ཡ་བྱས་ནས་ག་རེ་ཆོ་ཡོད་རེད་ས། ལྐུགས་པ་རེད་ས་ཁྱོད་རང་། ཨ་ནི་ཅིག་ཁ་ཤས་ཀྱིས་ལམ་ཁ་འདི་བཟོ་དུས་ག་ནི་ཁྱོད་ལ་ཡ་ཨ་ནི་ཐེང་ཀིའུ་ལབ་ཡ་བཞག་ནི་ད་དུས་ཁྱོད་ལ་ཡ་རྒྱབ་བཤད་རྒྱག་མཁན་ག་ཚོད་འདུག་ས། འོ་འདི་འདྲ་མང་པོ་ལབ་གི་འདུག་རེད་བ། ཡིན་ནའི་ངས་ཕར་ལབ་ཡ་དེ་ལ་ཡ་རྒྱབ་བཤད་རྒྱག་གི་ནས་རྒྱག་མ་རྒྱག་ན་མ་རྒྱག་ཁྱད་པར་མི་འདུག་ལབ། སྤྱི་བཏང་སྤྱི་ཚོགས་ག་འདྲ་ཅིག་མེད་ན་དགའ་མ་དགའ་ཡོད་རེད། རེད་བ། ད་བྱེད་དུས་ག་ནི་འདི་ང་ཁྱེད་ཧ་ལས་གི་མི་འདུག་ང་ལ་ཡ་དཔེར་ན་བཤད་མི་100་ཡོད་ན་མི་10་དགའ་གི་མེད་བས་ན་མི་10་ཨ་ནི་ང་ལ་དགའ་གི་མི་འདུག་ཟེར་ནི་ད་ང་འདི་ལམ་ཁ་འདི་མ་བཟོས་བསྡད་དགོས་རེད་བས། འདི་ང་རང་དང་བླངས་རེད། ང་རང་འབག་གུ་སྤྲོ་དགོས་རེད། ངའི་དང་བླངས་རེད། རེད་བ། ད་བྱེད་དུས་ག་ནི་ང་རང་བསམ་སྟངས་ད་ག་རེ་རེད་ཟེར་ན། མི་10་གིས་ང་ལ་རྒྱབ་བཤད་རྒྱག་གི་ཡོད་ན་མི་90་གིས་ཁོ་རང་པར་ལམ་ཁ་དཀྱིལ་དེ་ལ་བསྡད་བསྡད་ཡོད་རེད། ཁྱད་པར་མི་འདུག་མི་འདུག་བས། མཐའ་མ་དེ་ལ་ཡ་ལམ་ཁ་དེ་བཟོ་དུས་ག་ནི་ཁྱོད་ཚོ་ཟེར་དུས་རེད། མི་10་དེ་ལ་ཕན་གྱི་ཡོད་ལབ་ར། འདི་ཁྱད་པར་མི་འདུག་ཚུར་ཤོག་ལ་མི་90། ང་ལ་དགྲ་མེད་གཉེན་གལ་གལ་མེད་རྒྱུ་རེད་བ། ཁ་ཤས་ད་རྒྱབ་སྐྱོར་བྱེད་དེ་ངས་འོ་འདི་གས་ལ་ཡ་ཨན་ཕན་འདུག་ད་ག་རང་གིས་འགྲིག་གི་འདུག་ཟེར་ང་འདི་ལབ་གི་ཡོད་བ། ད་ཕར་ཕྱོགས་གཅིག་ལམ་ཁ་བཟོ་གི་ཡོད་ན་འདི་རོགས་པ་བྱེད་ས་འདི་མི་100་ནི་དཔེར་ན་ཆ་བཞག་གི་ན་99་གིས་ང་ལ་ཐུགས་ཤག་བཀུག་དེ་ངས་བྱས་ན་ད་ང་བྱེད་ན་བྱེད་ས་མེད། ཕ་གི་མི་གཅིག་མ་གཏོགས་མི་འདུག་ཡ། ད་གཡུག་ཤོག་ཆོ་མི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་ནི་མ་རེད་ཤག་རེད་བ། མི་100་ཡོད་ན་10་ང་ལ་ཡ་ད་རྒྱབ་བཤད་རྒྱབ་ཆ་བཞག་འདི་ནི་ཨ་ནི་ད་དུས་ག་རེ། 90་ལྷག་སོང་། 90་ནས་80་བར་གྱི་རེད། ཕལ་ཆེར་པར་ལ་རེད། ཡག་ག་ཡོད་མ་རེད། སྡུག་ག་མ་རེད། དགའ་ལབ་མ་རེད། སྡུག་ག་ལབ་མ་རེད། ཁོ་སྐྱིད་དེ་རེད། ཁ་སང་ཕར་ཚུར་ཆ་ཚང་འདི་ག་ཞིག་ཉེ་བོ་ཆགས་ཡོད་མ་རེད། ངོ་ཤེས་གི་ཡོད་མ་རེད་བ། འདི་ག་ཞིག་གི་འདི་བྱེད་དུས་ག་ནི་ངོ་མ་ཤེས་དུས་དགྲ་འཁྲུག་པ་གཉེན་གཉིས་ཀ་ངོ་ཡ་མི་འདུག་པར་བསྡད་དེ་ཡོད་རེད། ད་10་ཞིག་ཨོ་འཆམ་པ་བྱས་ཨ་ནི་བསྟོད་བསྔགས་བྱས་དེ་ངས་དེ་འདྲ་ཡོད་ཀྱི་རེད། ད་བྱེད་དུས་ག་ནི་འདི་ཁྱད་པར་མི་འདུག་རེད་བ། རྡོག་རྡོག་དེ་ལ་ཡ་མང་ཆེ་དེ་ལ་ཕན་གྱི་འདུག་མང་ཆེ་དེ་ཕན་ན་ནི་ང་འགྲིག་སོང་། འདི་ནི་ང་ལ་རྒྱབ་བཤད་རྒྱག་མཁན་མ་རེད། དེ་བྱེད་དུས་ང་ལ་ཁྱད་པར་ཁྱད་ཀྱི་མི་འདུག་རེད་བ། ངས་མཐའ་མ་དེ་འུ་དེ་ལབ་གི་ཡོད། ཁྱོད་རང་ཚོ་ཞལ་འདེབས་རྒྱག་ཡ་ཅིག་སོ་སོ་བྱེད་ཀྱི་ན་ནི་བྱས་ཟེར་ངས་ཁྱེད་བཤད་མ་ཡོང་། ད་ང་བྱེད་མཁན་ལ་ནི་བྱས་སོ་ལབ་ཡ་མེད་ན་བྱེད་མཁན་བྱས་ལབ་ནི་བཤད་མ་ཡོང་ཨ་ཟེར་ལབ་ངས་འདུག་སེ་ལབ་གི་ཡོད་བ། འོ་འདི་འདྲ་རེད། འདི་བྱེད་དུས་ག་ནི་པར་སོ་ནལ་གལ་སྲིད་ལེན་པ་ཡིན་ན་རེད། ཨ་ནི་ཁོང་ཚོའི་བསམ་བློ་བཏང་སྟངས་འདི་རེད། ད་ལམ་ཁ་ཅིག་འདི་མར་བཟོས་བསྡད་དགོས་ན་འདི་འདྲ་དེ་ལས་རྒྱ་ཤོག་ཅིག་ནང་དཔེར་ན་ཆ་བཞག་གི་ན་མི་200་ཡོད་པ་ཡིན་ན་མི་གཅིག་གཉིས་ཅིག་གིས་སྡུག་རུས་ང་ཚོས་ལབ་པ་ཡིན་ན་ཁོང་ཚོ་མགོ་བཏགས་ཞུས་བྱས་ད་ང་ཨ་ནི་འདི་སྤྱི་པའི་གི་འདི་ག་རེ་ཟ། ད་ལྟ་ལམ་ཁ་བཟོས་ཀྱི་སོ་སོ་སྒེར་གྱི་དང་བླངས་བྱས་ནས་བྱེད་ཀྱི་ཡོད་རེད་བ། ད་དེ་མ་བྱེད་པ་བྱས་ལོག་བཤད་ཀྱི་རེད། ད་དེ་བྱབ་ཆུང་མ་རེད་བས། ལྐུགས་པ་མ་རེད་བས། བློ་རྒྱ་ཆུང་དྲགས་མ་རེད་བས། ཡག་པོ་བསམ་བཏང་ད། ཤེས་བྱ་ཆུང་དྲགས་མ་རེད་བས། དེ་རེད། ད་སྤྱི་འཐུས་ག་ནས་འདི་འདྲ་མ་རེད་བ། ཁོ་ལམ་ཁ་བཟོས་ན་ཕན་ཡོད། ཁོ་ཕ་གི་ང་ལ་ཁ་བཏང་མཁན་ཆེད་དུ་ལ་ཕན་པ་ཆེད་དུ་ངས་བཟོ་དགོས་ད་ལ་འདི་འདྲའི་ཀུན་སློང་མ་རེད་བ། དངོས་གནས་རེད། ད་ཁ་བསྡུར་ད་བྱང་ཆུབ་སེམས་དཔའ་མ་རེད་བ། ཁོ་ཚོ་ཆེད་དུ་མ་རེད། སྤྱིར་བཏང་ནི་དེ་ལ་ཡ་མི་100་གོམ་པ་རྒྱག་འགྲོ་གི་འདུག་མི་10་མ་ག་ནས་སྐྱོན་མི་འདུག་མི་90་དེ་ཁོ་རང་ལམ་ཁ་ལ་ཏག་ཏག་འགྲོ་དེ་བཤད་སྐྱོན་མི་འདུག་འདི་ཚོ་ལ་ཕན་ན་འགྲིག་སོང་། ཨ་ནི་བོད་པ་ཡིན་ན་འགྲོ་ནི་མ་ཏག་ཏག་འགྲོ་དུས་འདུམ་བསྡད་ཡོད་རེད། ད་ག་ནང་བཞིན་འདི་ནི་མ་རྒྱ་གར་ཡུལ་མི་མང་པོ་འགྲོ་གི་ཡོད་རེད། འདི་གས་ལ་ཡ་ཕན་བསྡད་ཡོད་རེད། ད་ག་ནང་བཞིན་འདི་ནི་ཡ་མོ་ཊ་དང་ཊྲག་དང་མང་པོ་ཞིག་འགྲོ་གི་ཡོད་རེད། ཁར་གི་ཡོད་རེད། འདམ་བག་གི་ལ་ལྷག་གི་ཡོད་རེད། དཔེ་དཀའ་ངལ་འཕྲད་གི་ཡོད་རེད། འདི་གས་ལ་དཀའ་ངལ་མ་འཕྲད་པ་བྱས་དཀའ་ངལ་ཞིག་སེལ་འགྲོ་གི་ཡོད་རེད། ད་དཀའ་ངལ་འདི་ཡུན་རིང་པོ་སེལ་ཡ་ད་གས་ཡོད་མ་རེད་རེད་བ། ད་ལོ་གཅིག་སེལ་བ་ཡིན་ན་ཞེ་དྲག་སེལ་བ་རེད་བ། ཡང་འདི་རྗེས་ལ་ཡང་ཕར་ཚུར་ནས་ཡང་ཆར་པ་གིས་ཡང་འོག་དོང་ཆགས་ཀྱི་རེད། འདམ་རྙོག་ཆགས་ཀྱི་རེད། ཨེ་འདྲས་འོག་དོང་ཟེར་དུས་འོག་དོང་ཆུང་ཆུང་མ་རེད། ད་དཔེ་ཆེན་པོ་དེ་འདྲ་རེད། སྐབས་རེ་ཕལ་ཆེར་མོ་ཊ་འདི་མ་ཡོང་བསམ་པའི་དེ་འདྲའི་འུར་རྒྱག་ན་འོ་དེ་འདྲས་ཀྱི་འོག་དོང་དེ་འདྲ་ཡོད་རེད། འོ། ད་ཆེ་དུས་ག་ནས་དེ་འདྲ་རེད། དེ་ཆེ་དུས་འདི་ང་རང་གི་བསམ་བློ་བཏང་སྟངས་ཡིན་པ། དེ་ཆེ་དུས་ང་ལ་ཡ། ངས་ཕར་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཁ་ཤས་ཚུར་ལབ་ཡིན་ན་ངས་ཁས་ཡ་མེད་བཏང་བྱེད་དགོས་ཞུ་ཧ་ལས་ལས་ཁས་བརྩི་གི་མེད། ད་ག་ནང་བཞིན་ཁ་ཤས་ང་ལ་བཤད་བསྡད་ཀྱི་རེད་དེ། ཁོ་རང་ཚོ་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཡིན། ཨ་ནི་ང་ད་གང་ལྟར་ཆོལ་ཁ་གི་ཕྱོགས་རིས་འཚོལ་བསྡད་མཁན་གྱི་མི་ཞིག་རེད། ལབ་ནི་དེ་འདྲ་བཤད་བསྡད་མཁན་ཡོད་རེད། དེ་ཚོ་ལ་ངས་ཡ་མེད་བཏང་ཞུ་དགོས་གལ་གལ་འདི་ཕར་ཅིག་ཞུ་ཞུ་ངས་བཤད་བསྡད་ཀྱི་མེད། ཆོ་གལ་མི་འདུག་འདི་ག་རེ་ཟེར་དགོས་རེད། ཁོ་ཚོས་དེ་འདྲ་ལབ་ཀྱི་འདུག་ཟེར་ནས་ཨ་ནི་ང་ཅིག་ང་རང་ད་ལྟ་ཅིག་སྲིད་སྐྱོང་སུ་ལ་རྒྱབ་སྐྱོར་བྱེད་དགོས་ཡོད་མེད། ད་ག་ནང་བཞིན་ཅིག་སྤྱི་འཐུས་སུ་ལ་རྒྱབ་སྐྱོར་བྱེད་དགོས་ཡོད་མེད་དེ་ནི་མ་ཕྱིར་འཐེན་བྱེད་ཀྱི་མེད་མདོག་མདོག་ལབ་འདི་འོང་། ད་ཆེ་དུས་ག་ནས་ཁོ་རང་ཚོ་ག་རེ་བཤད་པ་ནི་བཤད་རེད་བ། ངས་ཀྱི་གང་ལྟར་ཕྱི་གསལ་ནང་གསལ་སྔོན་མ་ནས་བཤད་ཡོད། ང་ཆུང་དུས་ནས་ཨ་ནི་འདི་ཆོལ་ཁ་གི་ཕྱོགས་རིས་འདི་སྦྱང་རྒྱུ་མ་རེད་ད། བསླབ་རྒྱུ་མ་རེད་ད། རེད་བ། དཔེར་ན་ཆ་བཞག་གི་ན་ངས་ཀྱི་ནང་མི་དང་ཕ་མ་བརྩིས་པ་ཡིན་ན། ད་རེད་ཕྱོགས་གཅིག་ནས་ཀླད་སྟོང་རེད། ཁོ་ཚོ་གས་ཧ་གོ་གི་མ་རེད། ཨོ། ཆོལ་ཁ་ཆོས་ལུགས་ག་རེ་ཡིན་མིན་གས་ཧ་གོ་གི་མ་རེད། དེ་འདྲ་བྱས་ནས་ད་མི་ཚེ་སྐྱེལ་འགྲོ་རེད། ད་སྤྱི་ཚོགས་ལ་སུ་ཡག་ག་འགྲོ་ཞིག་མཐོང་གི་འདུག་བསམ་ན་ཨ་ནི་ད་ག་རེད། ཁོ་འོས་ཤོག་བླུག་ཨེ་འདྲ་འགྲོ་བཞིན་འགྲོ་ཤག་རེད། ཨ་ནི་ད་རེས་སང་ཅིག་མང་ཡག་པོ་བསམ་བློ་ཡག་པོ་མ་བཏང་བ་ཡིན་ན་ཡག་ག་རེད་མེད་རེད་ལབ་དུས་ག་ནས་ཁོ་གཏམ་གླེང་ཤུགས་ཆེ་ཆུང་རག་ལས་ཀྱི་འདུག་ཨ། ནེ་རེ་ཊིབ། ཕར་ཕྱོགས་ཀྱི་གཏམ་གླེང་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ག་ནས་མི་ཕར་ཕྱོགས་རྐུ་མ་ཡིན་པ་ཡིན་ནའི་བད་ཁོ་ར་བད་དེ་ཞེ་པོ་ག་18 ཡག་པོ་བཟོས་བཞག་དུས་ཨ་ནི། ཅིག་རྒན་གོག་དང་ཅིག་མི་མང་མང་པོ་ཅིག་ལ་ད་སློབ་སྦྱོང་དང་ཤེས་ཡོན་དང་མང་པོ་ཅིག་མ་བཏང་དུས་མཐོང་རྒྱ་དང་མང་པོ་ཅིག་མ་བཏང་དུས་ཨ་ནི་རྦད་དེ་ཨ་ནི་འདི་ཡག་པོ་རེད་བསམ་ནས་ཨ་ནི་འོས་ཤོག་བླུགས་འགྲོ་གི་འདུག་བ། དེ་བྱེད་དུས་ག་ནས་མ་བིན་ཟེར་མཁན་དེ་ཅིག་བཤད་པ་ཡིན་ན། ཁ་ས་མ་བིན་སྟོང་ཕྲག་མ་བིན་གཅིག་དེ་ཨ་ནི་ཐེངས་མ་སྟོང་ཕྲག་གཅིག་བཤད་པ་ཡིན་ན་ཨ་ནི་ཁོ་དྲང་བདེན་ལ་འགྱུར་གི་རེད་ཟེར་སྦྱོར་བ་དེ་འདྲ་འདྲ་བོ་རེད། འདི་བྱེད་དུས་ག་ནས་ང་རང་ནང་མི་ལ་ཆ་བཞག་པ་ཡིན་ན་ཀླད་སྟོང་རེད། སྔོན་མ་ནས་རེད་བ། ཁྱེད་ཁྱེད་འདི་ཧ་གོ་གི་མ་རེད། ཆོལ་ཁ་ཆོས་ལུགས་ཀྱི་སྲིད་དོན་ཁྱེད་དམིགས་བསལ་མགོ་ཚོས་གི་མ་རེད། འདི་འགྲོ་སྟངས་འདུག་སེ་རེད། ད་ང་རང་འདྲ་བོ་ཆ་བཞག་གི་ཡིན་ན། མགོ་ཚོས་རེད་ཟེར་ན། 80། ཌལ་ཧོ་སི་སློབ་གྲྭ་ལ་ད་གཉིད་ཚད་སུ་ལབ་ན་འགྲིག་གི་མ་རེད་རེད་བ། ཌལ་ཧོ་སི་སློབ་གྲྭ་ལ་ཡ་སློབ་སྤྱི་ཞིག་ཡོད་རེད། རེག་ཊར་ཡ་མ་ཚེ་བརྟན་ཟེར་མཁན་ཞིག་ཡོད་རེད། ཡེ་ཤེས་ཚེ་བརྟན་ཡིན་ཟེར། སྤྱིར་བཏང་ཁོ་ཡ་མ་ཚེ་བརྟན་འདྲ་བོ་ཞིག་ལབ་ཀྱི་རེད། ཁོས་ཀྱི་སྐད་ཆ་བཤད་སྟངས་ཁ་ཤས་ཅིག་ནི་འདི་ག་འདྲས་ཡིན་ན་བསམ་སོང་བ། ཁོས་ཀྱི་ཅིག་དབུས་གཙང་ལ་མཐོང་ཆུང་བཏང་བའི་སྐད་ཆ་ཅིག་བཤད་ཤག་ཨ་ནི་ག་རེ། ཁམས་པའི་གི་སྤུ་གུ་ཚོ་ལ་ཡ། ད་དབུས་གཙང་ལ་སྡུག་རུས་ང་ཚོས་བཤད། ཨ་ནི་འདི་གས་ལ་ཡ། ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་ཁམས་པ་ག་རེ་ཟ་གྲངས་ཀ་ཉུང་བ་རེད། ཨ་ནི་ང་ཚོ་རྦད་དེ་དཔུང་སྒྲིག་དགོས་རེད་ཟེར་ལ་འདི་འདྲ་ཅིག་ལབ་ཤག་ད་འདི་ང་ལ་ལན་སྤྲད་མཁན་དེ་ཡང་འདི་རེད་ད། ཁམས་པ་སྤུ་གུ་རང་རེད། འོ་དེ་འདྲ་རེད། དེ་བྱེད་དུས་དེ་དུས་ཅིག་ག་རེ་ཡིན་ན་འདི་ག་རེ་བྱས་ནས་བཤད་དགོས་ན་བསམ་བསམ་བྱེད་མ་གཏོགས་ཞེ་པོ་ཅིག་གཉིད་ཚད་ཐུབ་མ་སོང་ང་རེད་བ། དེ་འདྲ་ཅིག་དེ་དུས་གོ་དུས་ཨོ་ཧོ་ཧོ་ལབ་ཡ་བྱེད་བ། ག་རེ་ཡིན་ན་ལབ་ཡ་བྱེད་བ། དེ་འདྲ་ང་ཚོ་བོད་པ་ཚང་མ་གཅིག་གཅིག་ཡིན་གཅིག་ཡིན་ན་ནི་ཕྱོགས་གཅིག་ནས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཡ་དབུས་གཙང་ཁམས་པ་ཨ་མདོ་ལབ་ཡ་ཅིག་ལབ་དགོས་འདུག་ག་རེ་ལབ་དགོས་ན་བསམ་སོང་བ། ད་འདི་རྡ་རམ་ས་ལ་ཁ་ས་ཌལ་ཧོ་སི་སློབ་གྲྭ་87གྱི་སྤྱི་ཟླ་ང་བདུན་པ་ཙམ་ལ་འཛུལ་བ་རེད། ཨ་ནི་88ཀྱི་སྤྱི་ཟླ་ཕལ་ཆེར་གཉིས་པ་གསུམ་པ་ཞིག་ལ་མར་ཐོན་ཡིན་ཟེར། ཕལ་ཆེར་འདི་འདྲ་ཞིག་ཟེར། འདི་འདྲ་ཞིག་སྐབས་ལ་ཡ་སྐད་ཆ་འོང་འདི་འདྲའི་རིགས་དེ་འདྲའི་ཁ་ཤས་ཤིག་གོ་ཡ་ཡོད། སློབ་སྤྱི་ཁོ་རང་རྩ་ནས་རེད་ད། དེ་བྱས་དེ་ནས་89ཟེར་བ་ལ་ཅན་དི་གར་སླེབས་དེ་དུས་ག་ནས་ཡང་འདི་དུས་དེ་རེད། ག་རེ་ཐེ་ཝན་ཕོག་ཟ་ཡ་ལས་དེ་སྐད་གྲགས་ཞེ་པོ་ཆགས་སོང་བ། ལི་ཐང་ཨ་ཐང་བྱས་ད་ལྟ་ཕར་ཕྱོགས་ཕྱོགས་དེ། སྦེ་ལ་ཀུ་པེ་གཞིས་ཆགས་ཀྱི་ཀེམ་བཞི་པ་གི་མི་ཆུང་ཆུང་བརྗོད་པ་ཀུན་བཟང་བླ་མ་ཧོ། ཁོ་ཅིག་བརྙན་ཐུང་སྒྲ་སྒམ་དེ་འདྲ་བཟོས་འདུག་བ། འདི་སྐབས་ལ་བརྙན་ཐུང་ཟེར་ཡོད་མ་རེད། སྒྲ་སྒམ་རེད། སྒྲ་སྒམ་དེ་འདྲ་བཟོས་ཅིག་ཞེ་པོ་ཅིག་བཤད་ཀྱི་འདུག་བ། ཡ་མ་ད་ཆོལ་ཁ་ཕྱོགས་རིས་ཀྱི། འདི་ནས་ཏེ་ཞིག་ག་ལ་འོ་རེད། ཝའོ་ཐེ་ཝན་ཕོ་གསར་དེ་ངས་ཐེ་ཝན་ཕོ་གསར་ཟ་གི་ཡོད་ལབ་ཀྱི་འདུག་དེ་དུས་ཁོ་ལབ་པའི་སྐོར་ལ་འདིར་བཞག་ང་ཚོ་དཔལ་འབྱོར་གྱི་ཨ་ཆེ་འུ་ཐུག་ནས་ནི་ཟ་གི་ཡོད་ས། འོ་འདིར་ད་ཀུན་བཟང་བླ་མ་གི་དཔལ་འབྱོར་གྱི་ཨ་ཆེ་འུ་ཐུག་ངས་བོད་པ་སྤྱི་ཚོགས་ནང་ལ་འདི་སྐབས་ལ་ཆ་བཞག་གི་ཡིན་ན་ད་ནང་མི་ཁ་ཤས་ཁ་ཤས་ནི་ད་ཉར་མཁན་ཟེར་ན་འགྲིག་གི་ཡོད། མང་ཆེ་ད་ག་ར་རོ་ཨ། ཡིན་ནའི་དབུས་གཙང་ནང་ལ་ཡ། ཐེ་ཝན་ཕོ་གསར་ངས་འདི་རྐང་གཅིག་གཉིས་མ་བཏོན་ཡོད་མ་རེད། མདོ་སྨད་ནང་ལ་རྐང་གཅིག་གཉིས་མ་བཏོན་ཡོད་མ་རེད། ད་ཁོ་ཚོས་ཨ་རོགས་ཕྱོགས་ལ་ཡ་ཟ་གི་ཡོད་ལབ་ནས་བེད་ཁོ་ར་མ་བཏོན་ཡོང་གི་འདུག་བ། འདི་སྐབས་ལ་དེ་འདྲ་རེད། དེ་ཆུ་དུས་འདི་དུས་ཅིག་ཡ་མཚན་མཚན་ར་བྱུང་ག་རེ་ཡིན་མགོ་ཚོས་མི་འདུག་ར་བ། དེ་འདྲ་བྱས། ད་དེ་ནས་ཡང་90ཐམ་པ་ལོ་ལ་ཡ་འདི་རེད། སྦེ་ལ་ཀུ་པེ་ཀེམ་བཞི་པ་རེད། རེད། ཀེམ་བཞི་པ་གི་ཨ་རོགས་10་15ཅིག་རེད་ད། དེ་འདྲ་ཅིག་གིས་ཨ་ནི་གཞིས་ཆགས་གསར་པ་གི་གཞིས་འགོ་གཏོང་བ་རེད། གཞིས་ཆགས་གསར་པ་གི་གཞིས་འགོ་འདི་དབུས་གཙང་རེད་འདུག་བ། ད་ལྟ་བྱེད་དུས་རྒྱང་རྩེར་བྱས། མིང་དེར་ཕལ་ཆེར་རྣམ་རྒྱལ་རྡོ་རྗེ་ཡིན་ས་རེད། འོ་དེབ་ཅིག་བྲིས་འདུག་བསམ་སོང་། ཁོ་རང་ལ་རུབ་རྡུང་རྒྱག་ཤི་མེད་རོ་མེད་བཟོས་རེད། འདི་དུས་ཡང་ཅིག་རྡོག་རྡོག་བཤད་ཀྱི་ན་མདོར་བསྡུས་བཤད་པ་ཡིན་ན་དབུས་གཙང་ཆོལ་ཁ་དང་ད་གང་ལྟར་ཕ་གི་སྦེ་ལ་ཀུ་པེ་མི་དང་ཨ་ནི་ཕ་གི་ཀེམ་བཞི་པ་གི་ཁམས་པ་ད་འདི་ནི་ཀེམ་གསུམ་པ་དེ་འདྲའི་ཁ་ཤས་ཁམས་པ་ཁ་ཤས་ཕར་འགྲོ་ཤག་ད་གང་ལྟར་འཛིང་ནས་བསད་རེས་བཏང་ཡ་གི་གནས་སྟངས་ཅིག་ཆགས་འགྲོ་བྱས་རེད། ད་དེ་ལ་ཡ་དམག་མི་པུ་ལིས་ལ་རོ་སྐད་བཏང་། ད་གང་ལྟར་བདུན་ཕྲག་གཅིག་གཉིས་ཅིག་དཔེ་ཞེ་པོ་ཅིག་ཁོ་ཚོ་ཕ་གི་ཀེམ་བཞི་པ་ཚོ་གཉིད་མ་ཁུག་གང་ལྟར་ཅིག་ཟིང་ཆེན་པོ་ཞིག་བྱུང་བ་རེད། རེད་བ། ཏེས་མ་གཏོགས་ད་འདི་ལོ་སྡུག་ག་བྱུང་སྲིད་ཀྱི་ཡོད་ཀྱི་རེད། ད་པུ་ལིས་ལས་ཡ་མ་བྱས་རྡ་རམ་ས་ལ་གི་མི་བཏང་ཅིག་བར་པའི་འདྲ་བོ་བྱས་ཞུ་ག་18བྱས་འདི་འདྲ་འདྲ་བོ་ཅིག་བྱས་ནས་ཨེ་ཏེས་འཇམ་རེད་མ་གཏོགས། འདི་དུས་ཡང་ཅིག་ཡ་མཚན་མཚན་བྱུང་སོང་བ། ག་རེ་བྱས་ནས་ད་གང་ལྟར་ཆོལ་ཁ་གཅིག་གི་མི་རུབ་བརྒྱབ། ཨ་ནི་རྡུང་ས་ཁོ་ཕ་གི་ཆོལ་ཁ་གཞན་ཅིག་གི་མི། ཨ་ནི་ཆོལ་ཁ་གཞན་མི་རྡུང་ས་དེ་ནི་ཁོ་མི་གཅིག་རེད། ཚུར་ལ་ནི་ཁྱེད་དྲག་པོའི་གི་ལས་ཀ་ནི་ཁྱེད་བྱས་མི་འདུག་ཡང་ཅིག་བཤད་འབྱོར་བ་ཚུར་གྲི་རྒྱག་སོང་ཨ་ནི་ཕར་བསད་ཡིན་ཟེར། ཚུར་མེ་མདའ་རྒྱག་སོང་ཕར་བསད་ཡིན་ཟེར་འབྱོར་བ་དེ་འདྲའི་མ་རེད་ཤག་མི་གཅིག་རེད་ཤག་ཨ་ཕར་ཕྱོགས་ཡང་ཚུར་རུབ་རྡུང་རྒྱག་སོང་ཨ་ནི་ཕར་རུབ་རྡུང་རྒྱག་ཡིན་ཟེར་འབྱོར་བ་དེ་འདྲའི་མ་རེད་ཤག་པད་ཁོ་རང་སྡང་སེམས་ཞེ་སྡང་ཤུགས་ཆེ་ལ་བསམ་སོང་། ག་འདྲ་ཡིན་ན་བསམ་སོང་བ། འདི་འདྲ་རེད། ད་འདི་ངས་དྲན་པ་དྲན་པ་དེ་རེད་ད། དེ་ནས་94ཟེར་བ་ཅིག་ལ་ཡིན་སོ། ཡང་འདི་རེད། 94ཟེར་བ་ལ་ཡ་ད་ལྟ་འདི། མོན་གྷོ་ཟེར་བ་ཅིག་ལ་ཡང་འདི་རེད། གཞོན་ནུ་གི་ཚོགས་གཙོ། ཨ་རོགས་འདི་ག་ལ་ཨ་རོགས་ནང་ནས་གསང་སྤྱོད་གྲྭ་པ། འདི་འཁྲིས་ལ་དགོན་པ་ཁ་ཤས་ཡོད་པ། ད་འབྲས་སྤུངས་ག་རེ་ཨ་ནི་ཤར་རྩེ་ག་རེ་འདི། ཤར་རྩེ། བྱང་རྩེ་ཤར་རྩེ། གང་ལྟར་འདི་གཉིས་ཡོད་པ། དགོན་པ་ཁ་ཤས་ཡོད་པ་དེ་ལ་ཡ། ད་གཅིག་འབྲས་སྤུངས་རེད། འབྲས་སྤུངས་སྒོ་མང་ཟེར་ད། བློ་གསལ་གླིང་། བློ་གསལ་གླིང་རེད་པས། ཇོ་རིན་པོ་རེད། སྒོ་མང་བྱས། བློ་གསལ་གླིང་བྱས། ཨ་ནི་བྱང་རྩེ་ཤར་རྩེ། ད་དེ་དུས་གང་ལྟར་རྡོག་རྡོག་དེ་དགོན་པ་ཁ་ཤས་ཡོད་རེད། འོ་འདི་འདྲས་ཀྱི་གྲྭ་པ་རེད་འདུག་བ། དེ་འདྲས་ད་གང་ལྟར་ལི་ཐང་ཨ་ད་ཁོག་པར་ཞུགས་ཡིན་ན་ག་རེ་ཡིན་ན་རེད་བ། དེ་འདྲས་བྱས་ནས་མི་བཏང་། ཡང་མི་10་15ཅིག་གྲྭ་པ་10་15ཅིག་རེད། ད་བཏང་ནས་པད་ཁོ་ར་ཁ་ས་དེ་གཞོན་ནུ་ཚོགས་གཙོ་དེ་གཏོང་འདུག་བ། ད་དེ་བར་ལ་ཀོང་པོ་ཐུབ་བསྟན་ལགས་དེ་རྙོག་དྲ་ཅིག་ནང་ཚུད་དེ་ཡོད་རེད། གཏོང་འདུག་བ། དེ་བྱེད་དུས་ག་ནས་རུབ་རྡུང་རྒྱག་བྱེད་དུས་ག་ནས་ཡང་མི་མང་ཚོ་གིས་ད་གང་ལྟར་ཡང་དེ་བྱེད་དུས་འདི་སྐབས་ཀྱི་གཞོན་ནུ་ཚོགས་གཙོ་བྱོས་རེད་བ། དེ་ཡང་དབུས་གཙང་གི་མི་ཅིག་རེད་འདུག་བ། དེ་རེད། དེ་བྱེད་དུས་ཡང་ཁོ་ཚོས་གཏོང་བ་རེད། དེ་བྱེད་དུས་དབུས་གཙང་མི་མང་ཚོ་ཡར་ལངས་བྱས་ཕར་དགོན་པ་ལ་ཕྱིན། ད་ལྟ་དེ་གྲྭ་པ་དེ་ཚོ་ལ་རྡུང་ཡོད་ཟེར། དེ་དུས་ག་ལ་གང་འཚམ་རྡུང་ཐུབ་ཡོད་ཟེར། འདི་བྱས། གཏོང་། ད་གང་ལྟར་བྱས་དགོན་པ་ལ་ཕར་ཕྱིན། ཨ་ནི་ད་ལྟ་འདི་སྐབས་དེ་ལ་ཡ་ཕ་གི་སློབ་གྲྭ་གི་དགེ་རྒན་ཡིན་ས་ཅིག་ས། ཨ་ནི་ཁོས་འདི་འདྲ་འདི་འདྲ་བཤད་གི་འདུག་ཡ་མ་ང་དེ་དུས་94ལོ་ལ་ཡ་མོན་གྷོ་ལ་དུས་འཁོར་དབང་ཆེན་ཞུ་ག་ཕྱིན་ཡིན་པ། འོ་འདི་དུས་ག་ནས་འོ་འདི་འདྲ་ས། ཨ་ནི་འདི་འདྲ་འདི་འདྲ་དངོས་གནས་རེད་བས་ཡ་རེད་མེད་ཟེར་དུས་ག་ནས་དངོས་གནས་རེད་ས། ང་ཚོ་ཕར་ཕྱིན་ཡིན་ས། ད་མར་ཐོན་ཤོག་ལ་སྐྲག་དགོས་ལ་ཡིན་ས་མི་འདོད། རེད། ད་ཁྱོད་ཚོ་དེ་འདྲའི་མི་གཅིག་གཉིས་ལ་ཡ་རུབ་རྡུང་རྒྱབ་ཨ། དྲག་པོ་ལ་དེ་འདྲའི་དགའ་བོ་ཡིན་ན་ད་ང་ཚོ་ལྟོ་དགོས་སུ་མི་འདོད་དོན་ཤོག་ལ་ཡིན་ས། འོ་དེ་འདྲ་ལབ་གི་འདུག་དེ་ཕར་མི་བེད་ཁོ་ར་1000་2000ཕྱིན་ཡོད་པ་འདྲ། དེ་འདྲ་བཤད་གི་འདུག་རོ་ཨ། ཨ་ནི་ཁོ་ཚོ་གི་སྒོ་མང་ནི་སྒོ་མང་མི་མེད་མེད་ཟེར། བློ་གསལ་གླིང་བློ་གསལ་གླིང་མི་མེད། ཨེ་འདྲ་ཨེ་འདྲ་ཨེ་འདྲ་འདྲ་བོ་བྱས་ནས་གང་ལྟར་མཐའ་མ་དེ་ཁོ་ག་ལེ་གང་འཚམ་གྱི་མར་འཇམ་ཤག་དེ་འདྲ་ཅིག་དོ་སྣང་བྱུང་སོང་། ག་རེ་ཡིན་ན་བསམ་ནས་དྲན་ཡས་བྱོས་བ། ད་དུས་གཉིད་ཏག་ཏག་ཅིག་ཚད་ཐུབ་མི་འདུག་ད་དེ་དུས་གཉིད་ཚད་ཚད་དེ་དཔེ་དཀའ་ལས་འདུག་བ། གཉིད་ཅིག་ཤོར་བ་ཡིན་ན་མི་རིགས་གཉིད་ཅིག་ཤོར་བ་ཡིན་ན་ཡང་བསྐྱར་གཉིད་ཚད་དེ་དཔེ་ཁག་པོ་རེད་འདུག་བ། དེ་འདྲ་རེད། ད་སྦེ་ལ་ཀུ་པེ་གི་རུབ་རྡུང་རྒྱག་ཡ་མ་བྱེད་མཐའ་མ་དེ་ལ་ཁོང་ཚོ་དགོངས་དག་ཐུགས་བདེན་ལ་ཞུ་གི་ཕྱིན་རེད་ད། ཞུ་གི་ཁྱེར་ད། དགོངས་དག་ཐུགས་བདེན་ལ་མི་10་15དེ། སེ་ར་ལ་ཕྱིན་ཕ་གིར་ཕྱག་འཚལ་18་བྱེད་དགོས་ཁེལ། ཁ་བཏགས་ཕུལ་ཅིག་མང་པོ་བྱེད་དགོས་ཁེལ་རེད་མཐའ་མ་དེ། མགོ་བཏགས་ཞུ་དགོས་ཁེལ་རེད་ད་མཐའ་མ་དེ། འདི་བྱས། འདི་ནས་འདི་འདྲའི་འདི་འདྲ་བྱས། དེ་ནས་ག་རེ་བྱས་སོང་། ད་94འདི་བྱས། ཨ་ནི་ད་ག་ནང་བཞིན་ད་90ཟེར་བ་ནི་རེད། ད་89ནས་90ནི་ད་ལྟ་ལི་ཐང་ཨ་སྟག་གི་རྙོག་དྲ་དེ་འགྲོ་བསྡད་ཡོད་པ། ད་དེའི་ཁོ་ལི་ཐང་ཨ་སྟག་ག་དུས་ཡིན་ན་འདི་རེད་དོ། ཁམས་པའི་གི་ཅི་ཅི་ཅིག་ཁམས་པའི་གི་ཅི་ཅི་ཅིག་ཨ་ནི་ག་རེ་ཟ་ཅིག་ད་དེ་དུས་བོད་གཞུང་ལབ་གི་རེད། བཙན་བྱོལ་བོད་གཞུང་གི་དྲང་པོ་བྱེད་གི་མི་འདུག་རྒྱལ་བ་རིན་པོ་ཆེ་དྲང་པོ་བྱེད་གི་མི་འདུག་དེ་འདྲ་རྐྱང་རྐྱང་བཤད་འགྲོ་བསྡད་གི་འདུག་བ། ཨ་ནི་འདི་ཅིག་བྱས། ད་དེ་ནས་ག་ལེ་ག་ལེ་ལ་ག་ཚོད་རེད་ད། 2000ལོ་ཟེར་དེ་འདྲ་ཞིག་རེད། ཡང་དེ་འདྲ་ཅིག་ལ་ཡ་གཞིས་ཆགས་རྙིང་པ་གི་གཞིས་འགོ་ཡིན་ཟེར། ཡང་དེ་འདྲ་ཅིག་ལ་ཡ་ཡང་ཨ་རོ། ཡང་གྲྭ་པ་རེད། འདི་གོའི་གྲྭ་པ་རེད་ད། སེ་ར་རེད། སེ་ར་ལ་ཧོ་ད་སྦེ་ལ་ཀུ་པེ་རེད་བ། སེ་ར་ནས་གྲྭ་པ་ཨ་རོ་གྲྭ་པ་དེ་འདྲ་ཡང་15 10་15ཅིག་གིས་ཡང་ཕ་གི་གཞིས་འགོ་དེ་བརྡུངས། འོ་དེ་འདྲ་བྱས་པ་རེད། གཞིས་འགོ་དེ་བརྡུང་ས་དེ་ཕལ་ཆེར་འདི་ཡིན་ཟེར། ཕུར་པ། ཕུར་པ། གཞིས་འགོ་དེ་མིང་ལ་ཕུར་པ་ཡིན་ཟེར། ཕུར་བུ། ཕུར་པ། ཕུར་བུ་རེད་ཅི་རེད། ཨ་ནི་སྐྱེ་དམན་དེ་གཉིས་ཀ་བརྡུངས། ད་འདི་ད་ངས་འདི་བ་ལ་བརྙན་ཐུང་མང་པོ་བཟོས་བཏང་བཏང་ཡིན། པར་ད་དེ་ཚོ་ད་ལྟ་རག་གི་ཡོད་ན་ངས་བླུག་གོ། ད་ང་ཏག་ཏག་དྲན་གི་མི་འདུག་རེད་བ། ད་ཤི་མེད་རོ་མེད་བཟོས་ཤག་ཤི་མེད་རོ་མེད་བཟོ་གི་རེད་བ། མི་10་15གིས་ད་ཅིག་ཕར་ཕྱོགས་ཕྱོགས་དེ་ནམ་རྒྱུན་འཛིང་མཁན་དེ་འདྲས་མ་རེད་རེད་བ། དྲག་པོའི་སློབ་སྦྱོང་བྱེད་བཞག་རྒྱུ་ལུས་ཀྱི་ཐོག་ནས་དེ་འདྲས་གང་མ་རེད། ལོ་ཡར་སླེབས་བསྡད་རྒྱུ་རེད། ཨ་ནི་གཅིག་ནི་སྐྱེ་དམན་རེད་ཤག་དེ་ངས་གཉིས་ཀ་ལ་ཤི་མེད་རོ་མེད་བརྡུངས་ནུ། བད་ཁོ་ར་ད་གང་ལྟར་ག་རེ། མུར་ཏི་ག་རེ་ཟེར། མུར་ཏི་ཟེར་མ་རེད། མུག་ཏི་མུག་ཏི་རེད་ག་རེ། འོ་དེ་འདྲའི་ཁང་དེ་དཔེ་ཞིབ་འདིར་བཞག་སྨན་ཁང་ལས་ཡ་མ་བྱེད། ཁོ་ལ་ད་རྡུང་དང་ངས་རུབ་རྡུང་རྒྱག་དང་མ་རྒྱག་སྨྱོན་པ་ཆགས་རོགས་བྱེད་འདུག་བ། ད་ཁག་ཡོད་མ་རེད་བ། དཔེ་ traumatic experience ཞུ་ཆུང་ཡིན་གྱི་རེད་བ། ཧོབ་ཏ་མི་10་15གིས་འདི་འདྲའི་རྡུང་བྱས་ནས། ད་ཁོ་ཚོ་རྡུང་བྱས་ཏེ་གཞན་པ་སྐྱེས་མ་རེད། ཁོ་ཚོ་དྲང་བདེན་རྒྱབ་སྐྱོར་ཞིག་ཡོད་རེད། འདི་རེད། རྒྱལ་བ་རིན་པོ་ཆེ་རྒྱབ་ལ་ཡ་ད་གང་ལྟར་དོལ་རྒྱལ་ཐོག་ལ་བཤད་དགོས་ན་བཤད། ཡས་བཤད་དགོས་ན་ཕར་བཤད་དགོས་ན་ཚུར་བཤད། བཤད་དུས་ག་ནས་ཨ་ནི་ཁོང་ཚོ་གི་སྙིང་ནས་སེམས་ནས་འདུག་སེ་གཏོང་རྒྱུ་རེད། རུབ་རྡུང་རྒྱག་རྒྱུ་རེད། དེ་བྱས་དེ་འདྲའི་ཅིག་འདུག་སེ་བྱས། དེ་ནས་འདི་རྗེས་ལ་ག་རེ་བྱས་ཟེར་ན། ཨ་ནི་སྔོན་མ་འདི་བ་ལ་ཡ་ད་འདི་རྗེས་ལ་གནས་ཚུལ་འདི་གོ་འོང་གི་འདུག་བ། 70ཙམ་དེ་འདྲ་ཞིག་ནང་ལ་ཡ། ད་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་དང་ཁོང་ཚོས་ཀྱི་སྲིད་བྱུས་འོག་ལ་ཡ། ཀོང་པོ་དེ་ཨ་ནི་དབུས་གཙང་གི་ཆ་ཤས་མ་རེད། ཀོང་པོ་དེ་ཁམས་ཀྱི་ཆ་ཤས་རེད་ལབ་ཅིག་དེ་འདྲ་ཅིག་གི་གཏམ་གླེང་ཅིག་སྤེལ་བ་རེད། དེ་དུས་ཡང་ཅིག་རྙོག་དྲ་ཞིག་བྱུང་བ་རེད། དམིགས་བསལ་གྱི་སྦེ་ལ་ཀུ་པེ་ཀེམ་གསུམ་པ་དེ་ལ་ཡིན་ཟེར་ཡོད། རྙོག་དྲ་ཤུགས་ཆེན་པོ་བྱུང་བ་རེད། དེ་འདྲ་རེད། དེ་བྱེད་དུས་ག་ནི་འདི་ག་རེ་བྱེད་དགོས་ན་ཟེར་ལ་ནི་འོ་ད་དེ་འདྲ་བསམ་བློ་འཁོར་སོང་བ། གང་ཟེར་ལོ་རྒྱུས་ཀྱི་ཐོག་ལ་ཡང་ཀོང་པོ་གི་འཛིན་སྐྱོང་འགྲོ་སྟངས་འདི་ད་གང་ལྟར་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་འོག་འགྲོ་བསྡད་ཤག་དབུས་གཙང་ཆོལ་ཁ་གི་འོག་ལ་ཡང་འགྲོ་བསྡད་ཤག་རྒྱལ་བ་རིན་པོ་ཆེ་གི་མཐའ་མ་དེ་བཀའ་སློབ་དེ་ད་ག་རང་ཕེབས་འདུག་བ། ལོ་རྒྱུས་ཀྱི་ཐོག་ལ་འདུག་སེ་ད་ལྟ་གནས་སྐབས་རིང་ལ་ཡང་ཨ་ནི་དབུས་གཙང་ཀོང་པོ་མཉམ་དུ་ཁ་ས། ཀོང་པོ་དབུས་གཙང་མཉམ་དུ་འདུག་སེ་བསྡད་བཞག་ན་ཡག་ཤོས་རེད། ཨ་ནི་རྗེས་མ་རང་བཙན་ཐོབ་པའི་སྐབས་དེ་ལ་ཡང་ཨ་ནི་ཀོང་པོ་མདོ་སྟོད་ཀྱི་ཕྱོགས་ལ་འགྲོ་གི་ཟེར་ན་འགྲིག་གི་རེད། ད་ག་ནང་བཞིན་ཟུར་དུ་ཨ་ནི་རྒྱལ་ཁབ་རང་བཙན་ཁ་ཁ་དགོས་ལབ་ན་ཨ་ནི་ལབ་ཆོག་གི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་མཐའ་མ་འདི་ཕེབས་རེད་ད། དེ་རེད། དེ་འདྲ་ཅིག་རྙོག་དྲ་འདུག་བཟོས་ཤག་ཁོང་ཚོས་ཀྱི། 96 97འདི་འདྲ་ཅིག་ལ་ཡ། ཡང་ཨ་རོགས་ཀྱིས་ད་ག་ནར་མ་སི་ཊར་མའིན་ཌི་ཡོད་ར་དེ་འཇུ་ཆེན་ཐུབ་བསྟན་ཆགས་བསྡད་ཡོད་རེད། ཁོས་ཀྱིས་ཇུས་འགོད་ཀྱི་འོག་ལ་ཡ། ད་དབུས་གཙང་འདི་དུམ་བུ་བཏང་ཐབས། དང་པོ་ཀོང་པོ་མར་བཀོག་ཐབས་བྱས་70ཙམ་ནང་ལ། འདི་འདི་ག་ས་ལམ་འགྲོ་རྒྱུ་ཡོད་མ་རེད། ཀོང་པོ་རྒྱ་ནི་ཀོང་པོ། ཀོང་པོ་རྒྱ་ནི་ཀོང་པོ་10ཁོང་ཚོ་རྐུབ་བལྡག་གི་ཡོད། 90ད་ཁོང་ཚོ་རྐུབ་བལྡག་འགྲོ་གི་ཡོད་མ་རེད། འདི་གཅིག་བྱས། ད་ཡང་90 96འདི་འདྲ་ཅིག་ལ་ཡ། ཡང་འདི་གི་འཇུ་ཆེན་གྱི་ཇུས་འགོད་འོག་ལ་ཡ་ད་ཀརྨ་ཆོས་འཕེལ་འོག་དེ་ལ་ཡ། འདི་དུས་ཀརྨ་ཆོས་འཕེལ་འདི་དུས་དབུས་གཙང་སྤྱི་འཐུས་རེད། སྤྱི་བཏང་ནི་འདི་རེད། ཁོ་རང་གི་པ་ཕ་རེད་སྤོ་བོ་རེད་ཅིག་ཁམས་ག་ནས་ཡིན་ས་ད་ཁམས་རི་བོ་ཆེ་ནས་ཡིན་ས་ཅིག་ལབ་ཡས་བརྗོད་རེད། ད་ག་རེ་ཡིན་ན་མེད་ན་ཁོ་རང་སྐྱེས་ས་འདི་མངའ་རིས་ཡིན་དུས་ག་ནི་ཁོ་དབུས་གཙང་གི་ཆོལ་ཁ་གི་འདི་ནི་རྐུབ་བཀྱག་ནས་ཡར་ལངས་བྱས་ཐོབ་རེད། ད་གང་ལྟར་ག་རེ་ཡིན་ན་མེད་ན། འཇུ་ཆེན་གྱི་ཇུས་འགོད་ཀྱི་འོག་ལ་ཡ་ཁོ་དང་ཨ་ནི་མངའ་རིས་གཞན་པ་ཁ་ཤས་ཤིག་ཕྱིན་བྱས། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་ལབ་ཅིག་བཙུགས་རེད་ད་ཟུར་དུ། དབུས་གཙང་གི་ཆེད་དུ་དབུས་གཙང་གི་མཉམ་དུ་བསྡད་ཀྱི་མེད། ཁ་ཁ་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་བྱས་ནས་ད་གང་ལྟར་མངའ་རིས་ཀྱི་སྤྱི་མཐུན་ཚོགས་པ་ཟེར་འདུག་བཙུགས་པ་རེད། རྒྱལ་བ་རིན་པོ་ཆེ་འདིའི་ཐོག་ལ་ཐུགས་མཉེས་པོ་གནང་ཡོད་མ་རེད་རེད་བ། ད་ག་ནང་བཞིན་ ཀོང་པོ་ཁམས་པའི་གི་ཆ་ཤས་རེད་ལབ་ནས་ཅིག་གཏམ་གླེང་ཞིག་སྤེལ་རོགས། འདི་ལས་འདི་ཐོག་ལ་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་གནང་ཡོད་མ་རེད་ད། འདི་སེམས་ལ་བཞག་མ་གཏོགས། དེ་འདྲ་ཡིན་དུས་ག་ནས་ཨ་ནི་ཅིག་དབུས་གཙང་དང་ད་གང་ལྟར་མངའ་རིས་ཁ་ཁ་བྱེད་ཀྱི་འདུག་འགྲོ་བཟོས། མངའ་རིས་མི་མང་མ་རེད་ད། ད་འདི་ཚོགས་པ་བཙུགས་བསྡད་མཁན་བརྗོད་རོགས། མངའ་རིས་སྤྱི་མཐུན་ཚོགས་པ་ཟེར་ནས་ཨ་ནི་ཁ་ཁ་བྱེད་ཀྱི་འདུག་འགྲོ་ཅིག་རྩོད་པ་འདྲ་རྒྱག་ཡག་མ་བྱེད་དུས་ཨ་ནི་འདི་འདྲ་བྱེད་ཀྱི་ཡིན་ན་ཨ་ནི་ཅིག་ཡག་མ་རྩིས་རྒྱག་སྟངས་ཤིག་འདུག་ཨ། ད་འདི་ག་སུ་མ་ཐོབ་གི་མི་འདུག་ཕར་འདྲ་ཅིག་མ་ཐོབ་གི་མི་འདུག་ཨ་ནི་ག་འདྲ་བྱེད་ཀྱི་ལབ་དུས་ག་ནས་ཨ་ནི་ཁོ་རང་ཚོས་བསམ་བློ་བཏང་དུས་ག་ནས་ཁ་ཁ་བྱས་པས་ན་ཐོབ་ཐང་དེ་ཞེ་དྲག་མི་འདུག་འདི་ལས་མཉམ་པོ་དེ་ན་ད་ལྟ་ཅིག་ཆབ་སྲིད་རྐུབ་བཀྱག་ག་རེ་ནས་ཐོབ་ཐང་ཆེ་འགྲོ་འདུག་འདུག་ཟེར་ལྟ་དུས་ཨ་ནི་ཅིག་ཆབ་སྲིད་མི་འདུག་ཟེར་ནས་ཨ་ནི་ཨེ་འདྲའི་འདྲ་བོ་བྱས་ནས་ད་གང་ལྟར་མངའ་རིས་ཨ་ནི་ཆོལ་ཁ་ད་གང་ལྟར་ཟུར་དུ་ཁ་ཁ་ཅིག་དགོས་ཡོད་ལབ་ཡ་དེ་སྐད་ཆ་དེ་མ་སོང་ན་དེ་དེ་འཇམ་དེ་ངས་འཇམ་འཇམ་དེ་འདི་འདྲ་བོ་ཆགས་པ་རེད། ཡིན་ནའི་ད་མངའ་རིས་སྤྱི་མཐུན་ཚོགས་པ་ལབ་ཡ་དེ་ད་ལྟ་དུ་ཡོད་པ་རེད། ཡིན་ནའི་2016་ལོ་ལ་ཡིན་སའི་མངའ་རིས་སྤྱི་མཐུན་ཚོགས་པ་གི། 2011་ལོ་ལ་ཡང་མངའ་རིས་སྤྱི་མཐུན་ཚོགས་པ་གི་རྒྱབ་སྐྱོར་འདི་ཕལ་ཆེར་བཀྲས་མཐོང་ལ་བྱས་སོང་བསམ་སོང་། ད་ང་བརྒྱ་ཆ་100་དྲན་གྱི་མི་འདུག་རེད་བ། དེ་དྲན་པ་ང་མ་ངས་དཀའ་ལས་ཞིག་འདུག་བ། ད་ག་ནང་བཞིན་2016་ལ་ཡང་མངའ་རིས་སྤྱི་མཐུན་ཚོགས་པ་གི་འོས་ཤོག་རྒྱབ་སྐྱོར་འདི་འདི་ལ་ཡང་སྤེན་པ་ཚེ་རིང་ལ་ཡང་བྱས་སོང་བསམ་སོང་། དེ་བྱེད་དུས་ཕྱིས་སུ་ཏོག་ཙམ་འགྱུར་བ་ཐེབས་བསྡད་ཡོད་རེད། ཡིན་ནའི་ད་དུས་འདི་ནང་ལ་མི་ཁ་ཤས་ཡང་ཁོང་ཚོ་གི་ད་གང་ལྟར་རྒྱུག་ཁྱི་ཟེར་ན་རེད། རྐུབ་ལྡག་མཁན་ཟེར་ན་རེད། དེ་འདྲ་ཡོད་དུས་ག་ནས་ཡང་དཀའ་ངལ་སྤྲད་མ་སྲིད་པ་མ་རེད་བ། འོ་འདི་འདྲའི་གནས་ཚུལ་བྱུང་བ་རེད། དེ་བྱེད་དུས་ག་ནས་ཡང་འདི་དབུས་གཙང་ག་རེ་བྱས་ནས་དུམ་བུ་བཏང་དགོས་ན་བསམ་སོང་བ། དེ་འདྲ་རེད། ད་རྡོག་རྡོག་འདི་གང་ལྟར་རྒྱ་གར་དབྱིན་ཇི་གི་རྒྱ་གར་ལས་divide and rule དུམ་བུ་བཏང་ཨ་ནི་དབང་བསྡུས་ཟེར་བྱས་རེད་བ། འདི་སྲིད་བྱུས་འདི་ལག་བསྟར་བྱེད་ཀྱི་འདུག་ཨ་བསམ་བསམ་ཞིག་དྲན་སོང་བ། ད་གང་ལྟར་ཨ་རོགས་འཇུ་ཆེན་ཐུབ་བསྟན་དང་ད་ཁོང་ཚོའི་ཕྱོགས་གཏོགས་ཅིག་ཡོད་རེད་བ། དེ་གས་ཀྱི། ཨ་ནི་འདི་འདྲས་བྱས་འདི་ནས་ག་རེ། ད་འདི་འདྲས་ཀྱི་ཅིག་མང་པོ་བརྗོད་རེད་ཡ་མ། ད་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ཟེར་ན་རེད། ཨ་རོགས་ཕྱོགས་ནས་ཟེར་ན་རེད། ཅིག་ག་ལ་བར་ད་ཆོལ་ཁ་གི་ཕྱོགས་རིས་མཚོན་ནས་ཨ་ནི་ཅིག་དབུས་གཙང་ལ་སྡང་སེམས་འདྲ་བོ་དང་ཅིག་མི་འདུག་བས། དུམ་བུ་བཏང་ཐབས་བྱས་འདྲ་བོ་དང་ཅིག་ག་རེ། མིག་ལྟ་ན་མིག་ལྟ་སྟངས་ཁོའི་དཔེ་དགྲ་མཐོང་མཐོང་ཨ། ཁ་ཤས་ཡོད་རེད་ད། དགྲ་མཐོང་མཐོང་ངས་མ་ནི་ཨོ། ང་ཚོས་ཀྱི་ཨ་ནི་ཁ་ཤས་ཨང་ད་འདི་གས་ཀྱི་འཕྲོག་བཟོ་རྡོག་རྡོག་འདྲ་བོ་བྱས་ནས་ཨོ་དེ་འདྲའི་རྣམ་འགྱུར་དེ་འདྲ་བསྟན་འགྲོ་གི་རེད། མིག་ལྟ་སྟངས་བར་དཔེ་སྡུག་ཅག་ཡོད་རེད། ཅིག་ང་ཚོ་བོད་པ་གཅིག་པ་ཡིན་ལ་ཉེ་བོ་བྱོས་རོགས་དེ་ཚོར་ཡ་ཚོར་བ་ཁོ་ཀླད་ཁོ་ར་ཡོད་མ་རེད། པད་ཁོ་ན་ཞེ་སྡང་རེད། ཨོ་སྡང་སེམས། ད་ཁམས་པ་ཚང་མ་ལབ་གི་ཡོད་མ་རེད། ད་མང་པོ་ཅིག་ལ་དེ་འདྲ་ཡོད་རེད། ཉི་མ་དེ་བ་ལ་ད་ཕྱིས་སུ་ངས་སྦག་སྦག་སྦག་ལ་ཏེས་ཁྲར་ཕྱིན་ཡོད་རེད། ཨོ་པད་ཁོ་ར་སྡང་སེམས་དགྲ་མཐོང་མཐོང་འདྲ་བོ་བྱས་ནས་ད་གང་ཞིག་ཁོ་རང་ཚོ་ལོ་རྒྱུས་ནང་ལ་ག་རེ་ལབ་བཞག་ན་ཧ་གོ་མེད་རེད་བ། འདི་གའི་མི་དེ་ཚོ་སྡེ་པ་གཞུང་གི་མི་རེད། འདི་གའི་གི་ང་ཚོའི་གི་ག་རེ་གཡག་ལུག་ཁྱེར་ནས་འགྲོ་ལབ་ཡོད་ན་གང་ཞིག་ཁྲལ་སྤྲད་དགོས་ཁྱེད་བཟོས་ལབ་ཡོད་ན་ག་རེ་ལབ་ཡོད་ན་ད་གང་ལྟར་དུ་རིང་ང་ཚོས་བཤད་ནས་འགྲོ་བསྡད་ཡོད་ཀྱི་རེད་བ། གང་ཡིན་ཟེར་ན་ཤེས་ཧོབ་ཐག་ཅིག་གནས་ཚུལ་བྱུང་བཞག་པ་ཁྱད་མ་རེད། ཕ་རྒྱུད་བུ་རྒྱུད་ནས་རྦད་དེ་ཨ་ནི་དབུས་གཙང་གི་མི་དེ་ལ་བོད་པ་ལབ་ཨ་ནི་འདི་དགྲ་དང་དང་འདྲ་བོ་ཅིག་དགྲ་ཡིན་པའི་གི་བཟོ་འདྲ་བོ་ཅིག་ནི་སློབ་གསོ་ཅིག་བརྒྱབ་ནི་ཕ་རྒྱུད་བུ་རྒྱུད་མར་འགྲོ་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་ཤེས་མི་ངོ་ཤེས་གི་མ་རེད། ཧོབ་ཐག་ཐུག་རེད། ག་རེ་དགྲ་དང་དང་བྱས་ཡོད་རེད་བ། མིག་ལྟ་སྟངས་ཡིན་ན་ཡང་ཨ་ནི་ཅིག་དེ་འདྲ་རེད། དེ་བྱེད་དུས་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཉམས་མྱོང་དེ་འདྲ་བསགས་འོང་དུས་ག་ནས་ཨ་ནི་ག་རེ་ཡིན་ན་ག་འདྲ་ཡིན་ན་བསམ་ཡས་བྱུང་བ་དེ་ཚོ་དྲི་བ་སླེབས་ཀྱི་འདུག་ཨ། ད་དུས་གཉིད་ཚད་སྒོར་སེ་བྱུང་སོང་ད། ད་གང་ལྟར་དེ་འདྲའི་གི་ཡས་བྱས་མས་བྱས་ཟེར་དེ་འདྲ་མང་པོ་ཡོད་རེད། མང་པོ་ཡོད་རེད་མི་འདུག་ཨེ། དབུས་གཙང་གི་ཕྱོགས་ནས་ཕར་ཨེར་གོ་གཅིག་ཞུས་སོང་ལབ་དེ་འདྲ་གོ་མ་སོང་མཐོང་མ་སོང་ད་ལྟ་བར་དུ་རེད་བ། ད་ཁོ་ཚོའི་ངོས་ནས་ཨ་རོགས་ཚང་མ་དེ་འདྲ་རེད་ཟེར་གི་མ་རེད་དེ། ཡིན་ནའི་ཁོ་ཚོའི་ངོས་ནས་མང་པོ་ཅིག་དེ་འདྲ་རེད། བསམ་སྟངས་དང་བྱེད་སྟངས་དེ་ཚོ་དཔེ་སྤྱོད་པ་ངན་པོ་རེད། འདས་པའི་ལོ་65་ནང་ལ་ད་ཚོ་ཁག་13་ནས་ཅིག་མར་འགོ་བཙུགས་ནས་ད་ད་ལྟ་དམ་ཉམས་ཨུ་རྒྱན་སྟོབས་རྒྱལ་བྱས། དེ་ནས་མར་ག་རེ་དོལ་རྒྱལ་བྱས། ཐེ་ཝན་ཕོག་ཟ་མཁན་བྱས། དེ་ནས་མར་བྱས་ནས་ད་ག་ལེ་ག་ལེ་ལ་ཡ་2010་རེད་11་རེད་ཅིག་ལ་ཡ་ཨ་ནི་ཁྱི་སེང་སླེབས་དུས་ག་ནས་ཨ་ནི་ཁྱི་སེང་གི་སྐད་ཆ་ད་ཚབས་ཆེན་པོ་ཞིག་བཤད་ཡོད་རེད། སྤྱིར་བཏང་ནི་དང་པོ་ང་ལྟས་ཤིག་མི་འདུག་བས། མི་དེ་ཚོ་སྐད་ཤིག་འདུག་བློ་བཟང་ཡིན་ན་ཞིག་ལབ། བློ་བཟང་ཌོག་ཊར་བློ་བཟང་སངས་རྒྱས་ཡིན་ན་ཞིག་བློ་བཟང་སངས་རྒྱས་ཡིན་ན་ཞིག་ལབ་ཀྱི་འདུག་རེད་བ། ག་རེ་ཡིན་ན་བསམ་སུ་ཡིན་ན་བསམ་ཅིག་འདུག་ཨ་ནི་ཅིག་ཁོས་ལེགས་ཆ་འདྲ་བོ་བཤད་ཡར་མར་འགྲོ་བསྡད་ཤག་ཅིག་ད་དེ་དུས་ཁོ་ཉིས་སྟོང་ག་ཚོད་ཟེར་དགུ་ཟེར་ནས་འགོ་ཚུགས་ཚར་ཡིན་སོད། 2011་ལ་འོས་ཤོག་རེད་བ། དགུ་ཟེར་ནས་ཁོ་གི་ད་མི་མང་མང་པོ་ཅིག་ཁོ་ངོ་ཤེས་ཀྱི་ཡོད་མ་རེད། མི་མང་ངོ་སྤྲོད་སླེབས་པའི་ཆེད་དུ་ལས་ཨ་ནི་ཁོ་ཕར་ཚུར་དང་པོ་ལམ་སང་ཁོ་ར་ཆབ་སྲིད་མ་བཤད་པ་བྱས། ཕར་ཚུར་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་ཕར་ཚུར་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་རེད་བ། ཨ་ནི་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་དུས་ག་ནི་ཨ་ནི་བད་འདི་རེད་ས། ཨ་ནི་ཁོ་ག་རེ་ཟ་ཌོག་ཊར་བྱས་པ་རེད་ས། PhD ལབ་དགོས་རེད་ད། PhD བྱས་པ་རེད་ས། ཨ་ནི་སློབ་སྦྱོང་ཞེ་པོ་ཡོད་རེད་ས། ཨ་ནི་མི་དེ་ལ་ཅི་ཅི་ཅིག་ད་ག་འདྲ་ཞེ་པོ་ཅིག་སྐད་ཆ་དེ་ཕན་འགྲོ་གི་འདུག་ང་ཉན་བསྡད་རོ། གཞན་པ་སྐད་ཧ་གོ་གི་མེད། ཨ་ལས་ལ་ནི་མིག་བལྟས་བསྡད་ཡིན། ད་ག་འདྲ་འདུག་གཏམ་བཤད་རོགས་དེ་བྱེད་ཀྱི་འདུག་ཡ་མ། གཏམ་བཤད་བྱེད་དུས་ཞེ་པོ་ཅིག་གི་ཧ་ལས་ལས་གས་མི་འདུག་བོད་སྐད་རྒྱག་དུས་གས་ཧ་ལས་ལས་མི་འདུག་བོད་སྐད་རྒྱལ་བ་རིན་པོ་ཆེ་གསུང་ཡས་ད་ག་རེ་རེད། གཞིས་ཆགས་སློབ་གྲྭ་གི་འཛིན་གྲྭ་ག་རེ་ད་བདུན་པ་བརྒྱད་པ་གི་སྐད་རྒྱག་གི་འདུག་ལབ་ཡ་ཅོ་ཨ་དེ་འདྲ་འདྲ་པོ་ཅིག་རེད། ཨ་ནི་ཨིན་ཇི་སྐད་རྒྱབ་ནས་ཅིག་ཞེ་པོ་བཤད་གི་འདུག་སྟེ། ཨིན་ཇི་སྐད་ཞེ་པོ་དེ་ག་རེ་ཆུ་རྒྱུག་རྒྱུ་དེ་ཡག་ག་དེ་མ་རེད་གས། ང་ཚོ་གཞིས་ཆགས་ཨིན་ཇི་སྐད་དེ་རང་རེད། ཁ་ཏ་ཡོད་མ་རེད། ཁོ་གཞིས་ཆགས་ཀྱི་ཆུང་དུས་སློབ་གྲྭ་འགྲིམ་ས་དེ་གཞིས་ཆགས་སློབ་གྲྭ་འགྲིམ་འདུག་བ། དེ་བྱེད་དུས་ག་ནི་སྐད་ཀྱི་གདངས་དང་ཅིག་སུམ་རྟགས་འགྲོ་སྟངས་ཡིན་ན་རེད། ཅིག་ག་རེ་ཅིག་ཡོད་རེད་བ་ཡ་མ། དེ་རེད། ཨིན་ཇི་གཏམ་བཤད་ལ་ཧ་སི་ལས་མ་སོང་། བོད་སྐད་གཏམ་བཤད་ལ་ཧ་སི་ལས་མ་སོང་། ཡིན་ནའི་ཁོ་རང་ལ་ཡག་ག་ཅིག་ལ་ག་རེ་འདུག་ཟེར་ན། ཁོ་ཨིན་ཇི་སྐད་རྒྱག་དུས་སོ་སོ་སྐད་མ་རེད་བ། ཕྱི་སྐད་ཡིན་དུས་ག་ནི་དཀའ་ལས་ཡོང་གི་རེད་བ། སྐད་ག་འདྲས་ཅིག་རྒྱབ་ཡིན་ན། དམིགས་བསལ་གྱི་ཆུང་ཆུང་ནས་འདི་ཐོག་ལ་ཡ་སློབ་གྲྭ་ཡག་པོ་འགྲིམ་མེད་ན། ཨིན་ཇི་སློབ་གྲྭ་དེ་འགྲོ་མེད་ན་དཀའ་ལས་བྱུང་གི་རེད་བ། ཡིན་ནའི་ཁོས་ག་རེ་འདུག་ཟེར་ན། ཁོས་སྐད་ཆ་བཤད་བསྡད་དུས་ག་ནི། ཁོས་གི་བུ་ལེཊ་པོའིནཊ་སི་ཡག་པོ་བཟོ་ཤེས་ཀྱི་འདུག་བ། བུ་ལེཊ་པོའིནཊ་སི། འོ་འདི་དཔེ་གལ་ཆེན་པོ་རེད་ད། བུ་ལེཊ་པོའིནཊ་སི། བུ་ལེཊ་པོའིནཊ་སི་བཟོས་ཐུབ་དུས་ག་ནི་ཨ་ནི་ཨིན་ཇི་སྐད་ཡག་པོ་ཡོད་མེད་ཁྱད་པར་གང་ཡོད་མ་རེད། བུ་ལེཊ་པོའིནཊ་སི་སོ་སོ་ཅིག་དྲི་བ་འདི་ལ་ཡ་བུ་ལེཊ་པོའིནཊ་10་གི་ལན་བརྒྱབ། དེ་ནི་ཕ་དྲི་བ་ཕ་གི་ལ་གསུམ་བྱས། དེ་ནི་ཕ་ལྔ་ཡིན། ཨེ་འདྲས་ཨེ་འདྲས་ཨེ་འདྲས་ལ་ནི་ཡ་གྲ་སྒྲིག་ཡག་པོ་བྱས་པ་ཡིན་ན། བུ་ལེཊ་པོའིནཊ་རེ་རེ་བསམ་བློ་འཁོར་བ་དང་གཅིག་ལབ་ཡས་ཡོད་པ་རེད། ཨིན་ཇི་སྐད་ཡག་ན་རེད་སྡུག་ན་རེད། ཡང་ན་ཧྥ་རན་ཆི་སྐད་ཡག་ན་རེད་སྡུག་ན་རེད། འཇར་མན་སྐད་ཡག་ན་རེད་སྡུག་ན་རེད། རྒྱ་སྐད་ཡག་ན་རེད་སྡུག་ན་རེད། ར་ཤན་སྐད་ཡག་ན་རེད་སྡུག་ན་རེད། གཅིག་ལབ་ཡས་ཡོད་པ་ཅིག་རེད། འདི་ཁོས་གི་དཔེ་ངན་པ་བྱེད་འདུག་ཨ། ངས་འདི་མཐོང་ན་བྱུང་སོང་ད། དེ་བ་ཅི་ལ་ཡ་དྲི་བ་ཞིག་སླེབས་ཀྱི་ཡོད་ན་བུ་ལེཊ་པོའིནཊ་དེ་དྲི་བ་འདི་སླེབས་སོང་། ཨོ་ཁེ། དཔེར་ན་ཆ་བཞག་གི་ན་རི་ཨིན་ཀར་ནེ་ཤན་ཐོག་ལ་དྲི་བ་འདི་རེད་ཤག་འདི་ཐོག་ལ་ང་ག་རེ་བཤད་གི། 1 2 3 4 5 ཨ་ལ་དེ་ཚོ་ལ་ཡ་པོའིནཊ་ཆུང་བ་དེ་འདྲ་10་ཡོད་ད་ལ་རོ། པོའིནཊ་གཅིག་དྲི་བ་དེ་འདྲ་མ་ལབ་སང་ཁོ་ར་སྐར་མ་གཅིག་གཉིས་ལྷོད་ལྷོད་སྐད་བཤད། ཡང་པོའིནཊ་གཉིས་པ་དྲི་བ་དེ་སྐར་མ་གཅིག་གཉིས་ཨེ་འདྲ་ཨེ་འདྲ་ཨེ་འདྲ་བཤད་དུས་ཨ་ནི་ཚུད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 ་སྐད་བཤད་ཐུབ་དགོས་རེད། དཀའ་ལས་ཁག་ཡོད་མ་རེད། དེ་རེད། ཡང་སྐད་བཤད་སྟངས་ཡག་པོ་ཡོད་མ་ཡོད་དང་། གདངས་ཡག་པོ་ཡོད་མ་ཡོད་དང་། སྒྲ་གདངས་ཏག་ཏག་ཡོད་མ་ཡོད་དང་། སུམ་རྟགས་ཏག་ཏག་ཡོད་མ་ཡོད་དང་། གཅིག་ཡོད་རོ་ཡ་མ། འདི་ཚོ་གས་ཁོ་ཁ་ཁ་རེད་གནས་ཚུལ། ཡིན་ནའི་ལབ་ཡས་ཅིག་ཡོད་རེད། པ་པ་པ་ལ་འགྲོ་བསྡད་ཅིག་རོ། འོ་འདི་ཁོ་ལ་འདུག་བ། དེ་རེད། གཞན་པ་དེ་འདྲ་ཁ་ཤས་ཡོད་རེད། ཨིན་ཇི་སྐད་དང་ཅིག་ག་རེ་འཇར་མན་སྐད་དང་དེ་ཚོ་ཡག་པོ་ཞིག་བྱས། ཡང་རྒྱབ་ཤ་སླེབས་དུས་མི་སྒེར་གཏམ་བཤད་བྱེད་དུས་ཡང་གཏམ་བཤད་བྱེད་ཐུབ་མ་རེད། ཁོ་ཁ་སང་གཏམ་བཤད་བྱས་པའི་ཉམས་མྱོང་དེ་ཡོད་མ་རེད། གཅིག་དེ་རེད། གཅིག་དེ་རེད། ཨ་ནི་གཉིས་ནི། སོ་སོ་གི་ཉིན་རེ་ཉིན་རེ་སྐད་བཤད་དུས་ག་ནི་ཕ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 ་ལ་མགྱོགས་པོ་བཤད་ཐུབ་ཀྱི་ཡོད་ཀྱི་རེད་དེ། ཡང་ཁ་ཤས་བརྗོད་གཞི་མང་པོ་ཅིག་ཨེ་ཀེ་ཌེ་མིག་རེད་བ། ཨེ་ཀེ་ཌེ་མིག་ལབ་དུས་སབ་ཇེཀ་མ་འདྲ་མ་འདྲ་ཡོད་རེད། འདི་འདྲའི་གི་ཐོག་ལ་ཡང་སོ་སོ་སློབ་སྦྱོང་དང་ག་ལ་གང་ཚོ་བྱས་མེད་ན་ཡང་བཤད་ཡས་ཁག་པོ་ཅིག་རེད་བ། ཁ་ཤས་ཉིན་རེ་ཉིན་རེ་ལ་ཨིན་ཇི་སྐད་ཡིན་ན་དཔེར་ན་ཆུ་རྒྱུག་རྒྱུ་མེད་པ་ཡིན་ན་རེད། ད་ག་ནང་བཞིན་ཧྥ་རན་ཆི་སྐད་ཡིན་ན་ཆུ་རྒྱུག་རྒྱུ་མེད་པ་ཡིན་ན་རེད། ཡང་སློབ་སྦྱོང་གོ་ཨེ་ཀེ་ཌེ་མིག་ཡག་པོ་བྱས་ཡོད་དུས་ག་ནས་བརྗོད་གཞི་དེ་སླེབས་དུས་ག་ནས་པ་པ་པ་ལ་ཞུ་བཤད་འདུག་བ། བརྗོད་གཞི་དེ་མེད་དུས་ཡང་ཉིན་རེ་ཉིན་རེ་སྐད་བཤད་དུས་ག་ནས་ཡང་དཔེ་ཆང་ཆུང་ངེ་དེ་འདྲ་ལ་ཐར་ཐར་ལ་ནི་མ་ཐོན་བྱས་འགོར་གི་འདུག་བ། འོ་འདི་རེད། དེ་ཆུ་རྒྱུག་རྒྱུ་ལབ་དུས་ག་ནས་སྐད་ག་འདྲས་བྱས་ན་སྐད་ག་རེ་རྒྱབ་གི་ཡོད་ན་འདི་ལ་བསམ་བློ་བཏང་མ་དགོས་ཐོག་ནས། ང་འདི་ལབ་གི་ན་ཕ་གི་ལ་དེ་འདྲས་ལབ་གི་ན་བསམ་བློ་བཏང་གི་ན་ད་ག་རེ་ཆུ་རྒྱུག་རྒྱུ་ཡོད་མ་རེད། འགག་ཚར་དེ་དཀའ་ངལ་འཕྲད་གི་རེད། བག་ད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 ག་ལ་འགག་གི་རེད། ད་ཆུ་རྒྱུག་རྒྱུ་དེ་ག་རེ་ཟེར་ན་ཨ་ནི་བསམ་བློ་བཏང་མ་དགོས་པ་འཁོར་མ་དགོས་པ་བྱས་ཤར་རེ་ཤར་ལ་ཐོན་གི་རེད། ད་འདི་ག་རེ་བྱས་ནས་ཐོན་གི་རེད་ཟེར་ན་ཆུང་དུས་སྐྱེས་ས་ཁོ་ལུང་པ་ད་ག་རང་སྐད་ལ་སྐྱེས་བསྡད་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་བྱེད་ས་དེ་ཡི་སྐད་ད་ག་རང་སློབ་སྦྱོང་བྱེད་བསྡད་ཡོད་རེད། ཨ་ནི་ཁོ་གཟུགས་པོ་ནང་ཀླད་པ་ནང་ལ་ཡ་ཐིམ་ནས། ཨ་ནི་ཀླད་པའི་གི་དྲན་པ་ནང་ལ་བསྡད་བསྡད་ཡོད་རེད། གཟུགས་པོ་གི་དྲན་པ་ནང་ལ་བསྡད་བསྡད་ཡོད་རེད། ཨ་ནི་ཁོ་སྐད་ཆ་དེ་ཚོ་ཤར་རེ་མ་ཐོན་ཡོང་གི་རེད། དེ་གཅིག་པ་རེད། ད་ལྟ་མོ་ཊ་བཏང་ཡ་དང་དེ་འདྲས་དང་གཅིག་པ་གཅིག་རྐྱང་རེད། དང་པོ་ཏོག་ཙམ་སྦྱང་དགོས་འདུག་བ། ངག་དགོས་འདུག་བ། ག་ལེ་ཅིག་ལ་ཀླད་པ་དེ་གི་བེད་ཁོ་རང་གེར་དང་ཀ་ལཆ་དང་ག་རེ་གེ་སི་དང་དེ་ཚོ་གཅིག་ངག་བཞག་དུས་ག་ནི་ཨ་ནི་བསམ་བློ་བཏང་མ་དགོས་ཚེ་ཐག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 ་སླེབས་འགྲོ་གི་འདུག་བ། དེ་དེ་གཅིག་པ་རེད། འོ་དེ་འདྲས་ཞིག་འདུག་ཚོར་སྣང་བྱུང་སོང་། ད་བྱེད་དུས་ག་ནི་གཅིག་ཨོ་བརྗོད་འགྲོ་བསམ་ནས་ངས་རེ་བ་འདྲ་ཞིག་རྒྱག་ཡིན་པ། ཁོ་ཧར་ཝརཌ་བཅས་ལ་ནི་སྐད་གྲགས་ཆེ་གི་འདུག་དེ་ནས་ག་རེ་ཞེ་པོ་ཅིག་PhD་རེད་ཅིག་ཌོག་ཊར་ནི་ལ་ནི་སྐད་ཆ་སྐད་གྲགས་ཆེ་གི་འདུག་ཞེ་པོ་ཅིག་ག་འདི་སྐད་གྲགས་ཆེ་དུས་ད་འདི་ཞེ་པོ་ཅིག་ཡོད་རྒྱུ་བསམ་ནས་རེ་བ་རྒྱག་ཡ་མ་བྱེད་དུས་ག་ནི་མཐའ་མ་དེ་བ་ཅིག་རེད། རྡ་རམ་ས་ལ་དེ་བ་ཅིག་རེད། ད་གང་ལྟར་2011་ད་འོས་ཤོག་མ་སླེབས་སྔོན་ལ་རེད། ཟླ་བ་གསུམ་མེད་རེད། དེ་འདྲའི་ཅིག་སྔོན་དེ་བ་ཅིག་སོ་གཉིས་གསུམ་ཅིག་སྔོན་ལ་རེད། ཁོས་གི་མི་འདོད་ཅིག་གི་ད་འོས་ཤོག་ཀེམ་པེན་བྱེད་དགོས་རེད་བ། ཀེན་ཝ་སི། འོས་ཤོག་སློང་ག་འགྲོ་དགོས་རེད་བ། དེ་འདྲ་ཞིག་ལ་ཡ་ད་རྡ་རམ་ས་ལ་དེ་བ་ཅིག་ལ་ཡ་བེད་ཁོ་ར་ལི་ཐང་དཔུང་སྒྲིག་ལ་ནི་ཅིག་བཤད་མ་རེད་བས། འོ་དེ་ནས་བཟུང་ཨ་ནི་ང་ཧན་ཐོར་སོང་བ། ད་བེད་སློབ་སྦྱོང་ཞུ་ག་ཡོད་ཟེར་གི་ཡོད་རེད། དེ་ནས་ག་རེ་ད་PhD་བྱས་ཡོད་ཟེར་གི་ཡོད་རེད། ད་ཅིག་མཐོང་རྒྱ་ཐོས་རྒྱ་ཡོད་ཟེར་གི་ཡོད་རེད། ད་གཞོན་སྐྱེས་ཡིན་ཟེར་གི་ཡོད་རེད། ད་བེད་དེ་ང་ཚོས་གི་ཅིག་དུས་རྒྱུན་རེ་བ་རྒྱག་བསྡད་ཡོད་རེད་སྤྱི་ཚོགས་ཀྱི། ད་འདི་ཚོ་དྲག་གི་རེད་ཟེར་མཁན་ཅིག་ད་འདི་གས་ཀྱི་ཁ་ནས་ཡང་ལི་ཐང་དཔུང་སྒྲིག་ལི་ཐང་དཔུང་སྒྲིག་ལ་ནི་ཁོས་ཞེ་པོ་རྒྱག་རྒྱག་སོང་བ། ད་ངས་འདི་ནི་ང་ཞེ་མེད་རྒྱག་སོང་བ། འདི་ནི་ང་གཞི་ནི་ད་ཅིག་ག་རེ་ཟེར་དགོས་རེད། གཉིད་སད་ཅིག་འགོ་ཚུགས་པ་རེད། འདི་བར་དུ་ད་ང་ཡི་ཅིག་ཀླད་སྟོང་རེད་ཟེར་ན་མ་འགྲིག་ཡོད་མ་རེད། འོ། ཆོལ་ཁ་ཆོས་ལུགས་དང་ཅིག་སྲིད་དོན་དང་འགྲོ་སྟངས་འགྲོ་ལུགས་ཞེ་དྲག་མ་ཤེས་ཨེ་འདྲས་འཐོམ་བསྡད་བསྡད་བཞུགས་པ། ཨ་ནི་འདི་ནི་ཨ་ནི་གཞི་ནས་མགོ་ཚོས་ནས་ཨོ་ལི་ཐང་དཔུང་སྒྲིག་ད་དཔུང་སྒྲིག་ས་སུ་རེད། ལི་ཐང་གི་ལི་ཐང་ལ་དཔུང་སྒྲིག་མ་ལི་ཐང་གི་ཁམས་པ་ལ་དཔུང་སྒྲིག་ནི་འབྲེལ་བ་གང་ཡང་མི་འདུག་ད་ལི་ཐང་གི་དཔུང་སྒྲིག་ས་དེ་ད་དབུས་གཙང་མ་གཏོགས་མི་འདུག་དེ་དུས་གང་ཡིན་ཟེར་ན་ཕར་ཕྱོགས་ཕྱོགས་ནས་ཀེན་ཌི་ཌེ་ཊི་གཞན་པ་དེ་དབུས་གཙང་མིའི་ཀེན་ཌི་ཌེ་ཊི་ཅིག་རེད། རེད་བ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་། དེ་ཆུ་སྟོད་སྒང་ནས་ད་ཁོ་རང་ལི་ཐང་རེད། ཁོ་ག་རེ་ཟ་བློ་བཟང་སེང་གེ། ཨ་ནི་ཁམས་ནས་རེད། ད་ལི་ཐང་དཔུང་སྒྲིག་ལབ་དུས་ག་ནས་གོ་བ་ག་ཚོད་བརྒྱབ་པ་ཡིན་ན། ད་འདི་ལྷག་བརྒྱབ་ས་མི་འདུག་དབུས་གཙང་ཆོལ་ཁ་རང་འདིར་གི་འདུག་ཨ་བསམ་སོང་བ། ད་འདི་ནི་ཨ་ནི་ང་གཉིད་སད་རེད། འོ་ད་ཞེ་མེད་ཅིག་བརྒྱབ། འདི་ནི་གཉིད་སད་དུས་ག་ནས། ཡ་ད་སྤྱི་འཐུས་ག་ནས་ཨ་ནི་ངས་ཡག་པོ་དོ་སྣང་ལྟ་དུས་ག་ནས་ཨ་ནི་རེད་ཤག་ཆོལ་ཁ་གི་ཕྱོགས་རིས་ཟེར་ཁོ་ཚོ་གི་སྲིད་དོན་ཞིག་འདུག་འདི་སྲིད་དོན་འདི་གསར་བ་གས་མ་རེད་ཤག་ད་འདས་པའི་གི་ལོ། 59ནས་བྱས་ད་ང་ཚོ་བཙན་བྱོལ་སླེབས་ནས་བྱས་སྲིད་དོན་འདི་འདུག་ཨ་ནི་སྲིད་དོན་ལ་རྣམ་པ་མང་པོ་འདུག་སྐབས་རེ་ནི་ཚོགས་ཁག་13ལབ་ཀྱི་འདུག་སྐབས་རེ་ནི་ཤུགས་ལྡན་ཟེར་གྱི་འདུག་སྐབས་རེ་ནི་འདི་ཐེ་ཝན་ཕོག་ཟ་མཁན་རེད་ཤག་སྐབས་རེ་ནི་ག་རེ་ལི་ཐང་ཨ་ད་སྐབས་རེ་ནི་འཇུ་ཆེན་སྐབས་རེ་ནི་ད་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་མ་སླེབས་ནས་སྐབས་རེ་ནི་ག་རེ་དམ་ཉམས་ཨུ་རྒྱན་སྟོབས་རྒྱལ་སྐབས་རེ་ནི་ག་རེ་ཕ་གི་བེ་ལོ་གུ་བི་ག་རེ་པད་མ་བདེ་ལེགས་སྐབས་རེ་ནི་ག་རེ། ད་དེ་འདྲའི་མ་དོན་ནས་དགའ་ཆེན་བྱས་ནས་མ་ལས་ད་བློ་བཟང་སེང་གེ་བར་དུ་ལས་ཡ་ཁོ་ཚོས་ཀྱི་ག་རེ་ཆོལ་ཁ་གི་ཕྱོགས་རིས་ཀྱི་སྲིད་དོན་ཟེར་ན་རེད་མ་གསལ་པོ་ཆགས་སོང་། དེ་འདྲ་རེད། དེ་འདྲ་བྱེད་དུས་ད་ང་འདུག་སེ་བསྡད་ནས་ང་རང་ད་གཉིད་སད་པའི་སྐད་ཆ་རེད། འདུག་སེ་བསྡད་ན་འགྲིག་མ་སོང་། མི་གཅིག་གཉིད་སད་ནས་ཕན་གྱི་མ་རེད། ད་དབུས་གཙང་ནང་ལ་ད་ང་དང་ང་འདྲ་བའི་གི་གཉིད་ཁུག་བསྡད་མཁན་ད་ཧ་ལས་པའི་མང་པོ་ཡོད་རེད། ཧ་ལས་པའི་རེད་བ། ང་ཚོས་འོས་ཤོག་རེ་རེ་བླུག་དུས་ག་ནས་འོས་ཤོག་100ཡོད་པ་ན། བླུག་མཁན་100ཡོད་པ་ན་དབུས་གཙང་ནས་100ནས་60ཁོང་ཚོས་བླུག་བཞག་གི་རེད། 60གིས་ང་ཚོ་ཤོར་ཡ་ཡིན་རོ། ང་ཚོས་ཁོང་ཚོར་40སྤྲད་ཨ་ནི་ཁོ་རང་ཚོ་གི་ཕར་ཕྱོགས་40རེད་20 30ག་རེ་ཡོད་ན་འདི་ཡ་བསྡོམས་བྱ་དུས་ཁོང་ཚོ་ཐོབ་ཡ་ཡིན་རེད་དོ། ད་འདི་འདྲ་བྱེད་དུས་འགྲིག་གི་མི་འདུག་ཐོབ་ཤོར་དེ་ཐོག་ནས་འགྲིག་གི་མི་འདུག་ཨ་ནི་ཐོབ་ཤོར་དེ་དྲང་བདེན་དང་འབྲེལ་བ་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་དང་འབྲེལ་བ་ཡོད་རེད། ཨ་ནི་ཅིག་གི་རྩ་བ་ཉིད་འགྲིག་གི་མི་འདུག་ཟེར་ནས་ཨ་ནི་ང་གཉིད་སད་བྱས། ད་ང་ཚོའི་མི་དེ་གཉིད་སད་ན་མ་གཏོགས་འགྲིག་གི་མི་འདུག་གང་ཡིན་ཟེར་ན། ཁམས་པ་ནི་ཁོ་རང་ཚོ་ད་གང་ལྟར་ཆོལ་ཁ་གི་ཕྱོགས་རིས་ཐོག་ནས་གཉིད་སད་བསྡད་རྒྱུ་རེད་ཤག་རེད་བ། ད་མི་གཅིག་གཉིས་ཤིག་མ་གཏོགས། ཨ་ནི་ཨ་མདོ་ད་ག་ནས་ཆ་བཞག་གི་ན་སོ་སོ་ཆོལ་ཁ་གི་ཐོག་ནས་སོ་སོ་གཉིད་སད་བསྡད་རྒྱུ་རེད། མི་གཅིག་གཉིས་ཤིག་མ་གཏོགས། ད་ང་ཚོ་དབུས་གཙང་ཆོལ་ཁ་ལ་ན་མི་ད་100ནས་བརྒྱ་ཆ། དབུས་གཙང་མི་དེ་100ནས་བརྒྱ་ཆ་99གཉིད་སད་བསྡད་རྒྱུ་རེད་ཤག་ཁ་ས། བརྒྱ་ཆ་99ད་གཉིད་ཤོར་བསྡད་རྒྱུ་རེད་ཟེར་ན་མ་འགྲིག་མཐོང་མི་འདུག་ངས་ཀྱི་སྤྱི་བཏང་ནས་རེད་བ། སྲིད་དོན་ཟེར་དུས་ག་ནི། སྤྱི་འཐུས་དང་སྲིད་སྐྱོང་གཅིག་པོ་མ་རེད། སྤྱི་ཚོགས་ནང་ལ་ཡ་ཚོགས་པ་སྣ་མིན་སྣ་ཚོགས་ཤིག་ཡོད་རེད། གཞོན་ནུ་ཚོགས་པ་93། བུད་མེད་ཚོགས་པ། ཚོགས་པ་སྣ་ཁ་18ཅིག་ཡོད་རེད། དེ་གའི་ནང་ལ་ཡང་ང་ཚོ་མི་སླེབས་དེ་ཁོ་ཚོས་དབུས་གཙང་མི་གི་ཧ་གོ་མི་འདུག་སླེབས་དེ་གལ་ཆེན་པོ་ག་ག་ཟེར་མེད། ད་ག་ནང་བཞིན་བོད་པ་ས་ཁུལ་ག་ས་ག་ལ་ཆགས་བསྡད་ཡོད་རེད་དེ། ཨ་ནི་སྤྱི་མཐུན་ཚོགས་པ་སྤྱི་མཐུན་ཚོགས་པ་ལབ་བསྡད་ཡོད་རེད། སོ་སོ་ས་གནས་སོ་སོ་སོ་ལ། འོ་འདི་འདྲའི་ནང་ལ་ཡང་ཨ་ནི་ང་རང་ཚོའི་མི་དེ་སླེབས་དགོས་ཀྱི་ཡོད་པ། འདི་གལ་ཆེན་པོ་ག་ག་ཟེར་མེད། ཁོ་ཚོས་ཧ་གོ་གི་མི་འདུག་ཨ། དེ་འདྲ་རེད། ད་གང་ལྟར་རྡོག་རྡོག་བཤད་ཀྱི་ན་ཆབ་སྲིད་ཀྱི་ཐོག་ནས་དམིགས་བསལ་གྱི་ཆོལ་ཁ་ཕྱོགས་རིས་དང་འབྲེལ་བའི་གི་ཐོག་ནས་ཆབ་སྲིད་བཙལ་ཡོད་རེད་བ། འོ་འདིའི་ཐོག་ལ་ཡང་ཁྱོན་ནས་གཉིད་མ་སད་པ་འཐོམ་བསྡད་འདུག་ཅེས་ངས་མཐོང་སོང་། ད་སྤྱི་འཐུས་བརྒྱ་ཆ་དཔག་པ་ཡིན་ན་བརྒྱ་ཆ་99གཉིད་སད་མེད་རེད་ཟེར་ན་མ་འགྲིག་མི་འདུག་ད་བརྒྱ་ཆ་1གཉིད་སད་ཡོད་འགྲོ་དེ་འདྲ་འདྲ་བོ་ཅིག་རེད། དེ་སྤྱི་འཐུས་ངས་གི་ད་མ་བཟོད་ནས་ཨར་མ་བསྡད་ནས་ཨ་ནི། གཉིད་སད་ཞིག་འགོ་ཚུགས་རེད། གཉིད་སད་ཞིག་འགོ་བཙུགས་དུས་ག་ནི་ད་ཅིག་གི་འཇམ་པོ་དང་མཉེན་པོ་དང་སྐོར་ནས་བཤད་ནས་ཕན་གི་མི་འདུག་ཨ་ནི་ཁ་ཐུག་ཁ་ཐུག་བཤད་རོ། མང་མང་ཇིང་ཇིང་བཤད་ཨ། ཨ་འདྲ་ཨ་འདྲ་ཨ་འདྲ་བཤད་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་དབུས་གཙང་ག་ལ་གང་འཚམ་གཉིད་སད་རེད། གཉིད་སད་ནི་ཨ་ནི་སྤེན་པ་ཚེ་རིང་ཐོབ་རེད། 2021དེ། དེ་འདྲ་རེད། ད་གང་ལྟར་ང་ཆོལ་ཁ་ཕྱོགས་རིས་མི་ཚོ་གིས་ད་རྡོག་རྡོག་བཤད་ད་ཆོལ་ཁ་ཕྱོགས་རིས་ཡས་མས་བཤད་པ་ཡིན་ན་ངས་སྣང་བ་བཏང་གི་མེད། གང་ལྟར་ངས་ཀྱི་རྒྱབ་སྐྱོར་བྱེད་ཡས་ཀྱི་གཅིག་ལ་ཐག་ཆོད་པ་ཡིན་ན་དེ་བྱེད་བཞག་གི་ཡོད། ད་ག་རེད། ཁོ་དགའ་དྲགས་ད་འདི་འདྲ་གས་མ་རེད། ཁོ་སྤྱི་ལ་ཡ་ཁོ་ཕན་གི་འདུག་ཟེར་ལ་ནི། དེ་བྱེད་དུས་རྡོག་རྡོག་ལ་ཡ་འདི་ལ་ཡ་འདི་རེད། ག་རེ་ད་ང་ཚོ་སུ་དང་སུ་ཡིན་ན་ཅིག་པར་སོ་ནལ་དེ་འདྲ་ལེན་རྒྱུ་མི་འདུག་རེད་བ། ཨ་ནི་ཅིག་སྤྱི་ལ་ཕན་གི་འདུག་བསམ་ན། ཁོ་སྒེར་དགའ་མ་དགའ་དང་འཆམ་མ་འཆམ་དང་ག་རེ་བྱུང་བ་ཡིན་ན་རེད་བ། ལམ་སང་ཁོ་རང་ད་ག་རང་བླུགས་བཞག་དགོས་འདུག་ཤུགས་ད་ག་རང་རྒྱག་དགོས་འདུག་འདི་མ་གཏོགས་སྤྱི་པ་འདི་རྐང་པ་ཆག་སྦོ་ལུག་ཨ་ནི་དཀའ་ངལ་ཆགས་ཀྱི་འདུག་ཨ། དེ་འདྲས་མ་ཡོང་ཆེད་དུ་ཨ་ནི་ང་ཚོ་ཚང་མ་ད་གང་ལྟར་གཟབ་གཟབ་བྱས་ནས་ཨ་ནི་འོས་ཤོག་བླུག་ཨ་ནི་འདི་ཐོག་ལ་ཡ་མར་ཐོན་བཤད། སྤྱི་འཐུས་སུ་ལངས་དགོས་མེད། སྲིད་སྐྱོང་སུ་ལངས་དགོས་མེད། དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལ་ནི་འོང་དུ་ཞུ་ཡ་ཡིན།